གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་གཅིག་ཏུ་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་རྗེ་བཙུན་དཔལ་མགོན་བླ་མ་དམ་པའི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་ཟེའུ་འབྲུ་ལ། འབྲལ་བ་མེད་པར་རྟག་པར་བཞུགས་ནས་ཀྱང་། སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབ་ཏུ་གསོལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། འོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དྲིན་ཅན་གྱི་ཕ་མར་མ་གྱུར་པ་གཅིག་ཀྱང་མེད། དེ་རྣམས་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ། དགེ་བ་བཅུ་སྒྲུབ་མི་ཤེས། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ། མི་དགེ་བ་བཅུ་ལ་ངམ་ངམ་ཤུགས་ཀྱིས་འཇུག་སྟེ་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་ནས་འཁོར་བར་འཁྱམས་པ་འདི་རྣམས་སྙིང་རེ་རྗེ། དེ་རྣམས་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ། དེའི་ཆེད་དུ་བདག་གིས་དམ་པའི་ཆོས་ཟབ་མོ་ཞུ་སྙམ་པའི་བྱང་ཆུབ་སེམས་ཀྱི་ཀུན་སློང་དེ་ད་དུང་ག་ར་གི་ཐུགས་ལ་ཡུད་ཙམ་གྱིས་དྲན་ཏེ་གསལ་བཏབ་གནང་། ད་སྤྱིར་གྱི་བྱང་ཆུབ་སེམས་ཀྱི་ཀུན་སློང་དང་གསང་བ་སྔགས་ཀྱི་ཀུན་སློང་སོགས་ད་ལེ་ཤ་ཅིག་དེ་ལས་ཞུ་ཡིན་རུང་ད་རེས་དམིགས་བསལ་གྱི་འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པ་དང་མ་འདྲེས་པ་ད་འདིའི་སྐོར་ལས་དུམ་གྲ་ཅིག་ཞུ་འདི་ཡིན། དེ་མ་ཞུ་བའི་ཧེ་མ། དེ་ད་རེས་སྤྲོས་པ་ཆུང་བའི་དབང་དུ་བཏང་སྟེ་ད་ང་བཅས་ཀྱིས་གསལ་བཤད་པ་ལོགས་སུ་བཞག་ནི་གི་གོ་སྐབས་སྤྲོད་མ་ཚུགས། འདི་ལས་བརྟེན་ཏེ་གི་དེ་ཐག་རིང་ས་ལས་བླ་སྤྲུལ་དགེ་བའི་བཤེས་གཉེན་མང་རབས་ཅིག་བྱོན་མི་དང་། དེ་ལས་ཐག་ཉེ་ས་ལས་བྱོན་མི་ད་འདི་གསུམ་པའི་ང་བཅས་ར་རྒྱལ་ཁབ་གཞུང་སྐྱོང་གི་དབུ་ཁྲིད་ཆེས་མཐོའི་འགོ་དཔོན་དེ་བྱོན་མི་ག་ར་ལུ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱོན་པ་ལེགས་སོ། དེ་ལས་ཞུ་བ་དང་འབྲེལ་ཏེ་ད་ང་བཅས་ཀྱིས་ལོགས་སུ་མཇལ་འཕྲད་ཀྱི་གོ་སྐབས་ཕུལ་མ་ཚུགས་མི་དེ་ང་བཅས་མ་གུས་པའི་སྤྱོད་པ་ལྟ་བུ་ཅིག་མེན་པར་དེ་ཐུགས་ལུ་བསྣམས་ཏེ་གི་དེ་དགོངས་འགལ་མེད་པ་དེ་བཟོད་གསོལ་གྱི་གསོལ་འདེབས་ཞུ་བ་དང་འབྲེལ་ཏེ་གི་ད་སྤྱིར་བཏང་གི་འབད་བ་ཅིན་ད་འདི་བཟུམ་མའི་གི་རྟེན་འབྲེལ་གྱི་མཛད་སྒོ་ཚུགས་པའི་སྐབས་ལུ་དེ་ཕྱི་ལས་དེ་དང་པ་དེ་ཆིབས་གྲལ་བརྩམས། དེ་ལས་གཉིས་པར་དུ་དེ་འདི་ནང་ལུ་ཆང་ཕུད་གཏོར། དེ་ཆང་ཕུད་གཏོར་བའི་སྐབས་ལུ་ད་ཞོ་ཁ་ལུ་དེ་རྡོ་སོལ་ཆུང་ཀུ་ཅིག་ཡང་དེ་ཞོ་ཁ་ལུ་ཞུ་བཞག་དགོ་པས། དེ་ཆང་ཕུད་དེ་ཡང་རྟེན་གྱི་ཁ་ཐུག་དགོ་ནི་ཨིན་ན་སྐུ་མགྲོན་གྱི་ཁ་ཐུག་དགོ་ནི་ཨིན་ན། དེ་ལ་ལུ་ཅིག་གིས་དོགས་པ་མ་ཆོད་པར་ད་ལྟོ་དེ་སྦེ་སྡོད་མི་ལེ་ཤ་འདུག། ལ་ལུ་གི་སེམས་ལུ་དེ་ཆང་ཕུད་དེ་ཡང་སྐུ་མགྲོན་ལུ་ཕུལཝ་ཨིནམ་འདྲས་མནོ་མི་གི་དོགས་པ་ཟ་མི་ཡང་འདུག། དེ་སྐུ་མགྲོན་ལུ་མེན། ག་ཅི་སྨོ་ཟེར་བ་ཅིན་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་མ་ལུས་ཤིང་སྐུ་མགྲོན་ལུ་རྩ་བརྒྱུད་ཀྱི་བླ་མ་ཟེར་མི་སླབ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་ཟེར་མི་སླབ། གནས་གསུམ་གྱི་དཔའ་བོ་དང་མཁའ་འགྲོ་མ་ཟེར་མི་སླབ། ཆོས་སྐྱོང་བའི་སྲུང་མ་ཟེར་མི་སླབ། འགྲོ་བ་རིགས་དྲུག་གི་སྐྱེ་གནས་བཞིས་བསྡུས་པའི་སེམས་ཅན་ཟེར་མི་སླབ། དེ་ཆང་ཕུད་ད་ཨ་ནི་སྦེ་ཕུལ་འོང་མས། ད་ཨ་ནི་འབདཝ་ད་རྟེན་མེད་པ་ཅིན་དེ་སྐུ་མགྲོན་གྱི་ཁ་ཐུག་གུ་ཕུལ། རྟེན་ཡོད་པ་ཅིན་རྟེན་ལུ། དེ་ཨ་ནི་འདི་ཕུལ་ཚརཝ་ད་དེ་སྐུ་མགྲོན་ལུ་དེ་ཆང་ཕུད་དངོས་སུ་སྦེ་དེ་ཕྱག་གིས་སྦེ་བཞེས་ནི་ཡོད། ད་རྟེན་ལུ་ཕུལཝ་ད་དེ་ག་ར་ཡང་ཨ་ནི་གི་མགྲོན་བླ་མ་ཡི་དམ་མཁའ་འགྲོ་ཚུ་ཡང་མཆོད་བཤམ་ནང་འཛུལ་སྡོདཔ་ཨིན་ན་ཟེར་བ་ཅིན་དེ་སྦེ་ཡང་མེན། ཡང་མཆོད་ཁྲི་གུ་འཛེགས་སྡོདཔ་ཨིན་ན་ཟེར་བ་ཅིན་དེ་སྦེ་ཡང་མེན། དེ་ཚུ་ག་ཏེ་ལུ་བཞུགས་སྨོ་ཟེར་བ་ཅིན་མདུན་གྱི་ནམ་མཁའ་ལུ་བཞུགས་ཨིན་མས། ནམ་མཁའ་ཟེར་མི་འདི་ད་ལྟོ་མེད་སྣང་སྟོང་པའི་ནམ་མཁའ་ལུ་གོཝ་མེན། སྒྲིབ་བྲལ་དབྱིངས་ཀྱི་ནམ་མཁའ་ལུ་བཞུགསཔ་ཨིན། ད་འདི་ད་ལྟོ་ཞོ་ཁ་གི་ལོ་རྒྱུས་ཨིན། ཏེ་ཨ་ནཱ་ལས་མར་སྦེ་ལས་རིམ་ལེ་ཤ་ཅིག་ཡོད་དེ་འབད་ས་ཅིག་རུང་ད་རིས་ལས་རིམ་འདི་ཚུ་ག་ཡང་མེད། ད་མེདཔ་ད་ལུ་ད་དོགས་པ་ཅིག་སྐྱེ་འོང་། ད་ཡ་ད་ང་བཅས་ཀྱི་འདི་ལས་རིམ་འདི་ལེ་ཤ་ཅིག་ཆད་ཡར་སོ་འདུག། ད་འདི་ད་རྟེན་འབྲེལ་འཁྲུལ་སོང་མེན་ན་མནོ་བ་ཅིན་དེ་སྦེ་རྩ་ལས་མེན། ད་འདི་ཚུ་ང་བཅས་ཀྱིས་མ་པ་ལས་མི་དགོ་ཟེར་སླབ་ཡང་མེན། མེན་ཟེར་སླབ་ཡང་མེན། བསྒྱུར་བཅོས་འབད་བ་ཡང་མེན། ཏེ་འདི་ཚུ་ག་ར་དགོ་བདེན་བདེན་ང་བཅས་ར་གི་ལམ་ལུགས་སྲོལ་དང་འབྲེལ་འབྲེལ་གྱི་འདི་ཨིན་མས། ཨིན་དེ་འབད་ས་ཅིག་རུང་ད་རིས་དམིགས་བསལ་གྱི་འདི་མ་འབད་མི་འདི་ལུ་དེ་ལས་རྟེན་འབྲེལ་འཁྲུལ་བའི་ཉེས་པ་ག་ནི་ཡང་མེད། ཏེ་ད་རིས་འདི་ནང་ཁྱད་པར་ག་ཅི་ཡོད་མས་ཟེར་བ་ཅིན་ད་རུང་རྟེན་འབྲེལ་ལེ་ཤ་ཅིག་ཡོད། ང་བཅས་ར་ཆོག་ཤེས་པའི་གི་རྟེན་འབྲེལ། འདོད་པ་སྤངས་པའི་རྟེན་འབྲེལ། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་གི་ དེ་ལས་རྟེན་འབྲེལ་འགྲིག་ནི་གི་ཐབས་ལམ་རིམ་པ་ཅིག་ཡོད། ད་འཇིག་རྟེན་ཆོས་བརྒྱད་ཟེར་བ་ད་གཙོ་བོ་དམ་པའི་ཆོས་ཡང་དག་པ་དང་རྒྱབ་འགལ། དམ་པའི་ཆོས་ངོ་མ་དེ་སྐྱེ་བ་ལུ་བར་དུ་གཅོད་མི་གི་ད་འཇིག་རྟེན་པའི་གི་ཆོས་སྡོམ་གྱི་བརྒྱད་ཡོད་དེ་འབད་ས་ཅི་རུང་དེ་ད་གཙོ་བོ་རྙེད་དང་མ་རྙེད། ཨ་ནི་བཟུམ་སྦེ་དེ་ལས་ཏེ་བདེ་བ་ཅན་ག་སྡུག་པ་ཅན་མི་ག་ཐོབ་པ་ཅན་ག་མ་ཐོབ་པ་ཅན་ཕན་ཐོགས་དུ་ཡོད་པ་ཅན་ག་ཕན་ཐོགས་དུ་མེད་པ་ཅན་མ། ཨ་ནི་བཟུམ་སྦེ་ད་ལུ་ཤུགས་ཆེ་ཤོས་དེ་རྙེད་དང་མ་རྙེད་དེ། རྙེད་དང་མ་རྙེད་ཟེར་མི་དེ་ཐོབ་དང་མི་ཐོབ། ད་ག་ཅི་ཐོབ་པ་ཅིན་ག་ག་ཅི་མ་ཐོབ་པ་ཅིན་ག་སོགས་ཤིག་ད་ཚུ་བཅུད་ར་འདུག་པ་ཅིན་ག་ཅི་ཏི་རུ་དེ་གུ་བབས་ཡོད། ད་ཏི་རུ་དེ་ཐོབ་པ་ཅིན་གནམ་མེད་ས་མེད་དགའཝ་ཨིན་མས། ཏི་རུ་དེ་མ་ཐོབ་པ་ཅིན་མ་དགའཝ་ཨིན་མས། ཨ་ནི་འབདཝ་ད་ཏི་རུ་ཐོབ་ནི་དང་བཟོ་ནི་དེ་ཚེ་སྔ་མ་སྦྱིན་འབྲས་ཡོད་མི། དེ་ལས་བསོད་ནམས་ཀྱི་མཐུ་སྦོམ་ཡོད་མི། ཚེ་ད་ལྟ་འཇོན་ཐང་ཡོད་མི། ཐབས་ཤེས་ཡོད་མི། ཨ་ནི་གསུམ་འཛོམས་པ་ཅིན་ཏི་རུ་དེ་འཇམ་ཏོང་ཏོ་བཟོ་ཚུགསཔ་ཨིན། ཏེ་ཏི་རུ་དེ་དགོ་ཡང་དགོ་པས། དེ་ལས་ང་བཅས་རྒྱལ་ཁབ་ཡར་རྒྱས་ཏི་རུ་གིས་བཏང་དགོ་པས། བཟའ་ནི་ཏི་རུ་གིས་བཟའ་དགོ་པས། གོ་ལ་འདི་གིས་འདི་གོན་དགོ་པས། ཁྱིམ་འདི་གིས་སྡོད་དགོ་པས། ཡང་དཀོན་མཆོག་འདི་གིས་མཆོད་དགོ་པས། སངས་རྒྱས་ཀྱི་བསྟན་པའི་གི་དེ་ལས་མཐུན་རྐྱེན་ག་ར་ཏི་རུ་འདི་གིས་སྒྲུབ་དགོ་པས། ཏེ་ཏི་རུ་འདི་བཟོ་མི་ཆོག་རྩ་ལས་མི་དགོ། ཏི་རུ་སྤང་དགོ་ཟེར་བའི་གི་ལོ་རྒྱུས་འདི་རྩ་ལས་མེན། ད་ཏི་རུ་འདི་དགོ་ཏན་ཏན་ཅིག་ཨིན། ཏི་རུ་དགོ་ཏན་ཏན་ཅིག་ཨིནམ་ད་ལུ་ང་བཅས་ཀྱིས་དུས་རྟག་བུ་ན་བུ་ཏི་རུ་ཐོབ་ཙམ་ཅིག་གིས་ཆོག་པས་ན། ཏི་རུ་འདི་ར་ཡོད་པ་ཅིན་བཏུབ་པས། ཡར་ལས་དགོ་དེ་ཏི་རུ་བཟོ་ནི། མར་ལས་དགོ་དེ་ཏི་རུ་བཟོ་ནི། མནོ་བསམ་འདི་གུ་ཡར་སོང་པ་ཅིན་ཏེ་ཏི་རུ་མི་བཏུབ་ཟེར་ཞུ་ནི། ད་ཨ་ནི་ཏི་རུ་ཙམ་ཅིག་ལུ་ཤུགས་ཆེ་འགྱོ་མི་འདི་གིས་དེ་ལས་ལས་རྒྱུ་འབྲས་ཡང་བློས་བཏང་། ཡང་གོང་མའི་གི་གུས་ཞབས་དད་པ་དམ་ཚིག་ཡང་བློས་བཏང་། རང་གི་ཕ་མ་གི་དམ་ཚིག་ཡང་བློས་བཏང་། དེ་ལས་དམ་པའི་ཆོས་ཡང་བློས་བཏང་། རང་གི་རྒྱལ་ཁབ་ཡང་བློས་བཏང་སྲིད། ད་འདི་ཚུ་རྩིས་སྡོད་པ་ཅིན་ཏི་རུ་འདི་མི་ཐོབ། ལྷག་པར་དུ་ང་བཅས་ར་དམ་པའི་ཆོས་ཀྱི་ཁ་ཐུག་ལུ་ག་ནི་ཡང་ཐོབ་ནི་མིན་འདུག། ད་དེ་མིན་པའི་གི་ཆོས་འདི་བློས་བཏང་ད་པ་ཅིན་འཇམ་ཏོང་ཏོ་སྦེ་ཏི་རུ་ཐོབ་པས་ཟེར་ཏེ་ང་བཅས་ཀྱིས་དམ་པའི་ཆོས་བློས་བཏང་མི་ཡང་ལེ་ཤ་ཅིག་ཡོད། ཏེ་ཨ་ནི་འདི་རྩ་ལས་ར་མ་རུང་པ་ཅིན། དམ་པའི་ཆོས་ཟེར་མི་འདི་ཏི་རུ་ཡོདཔ་དང་མེདཔ་ལུ་མ་བལྟ་བ་བཞིན་དུ་ང་བཅས་དམ་པའི་ཆོས་ཀྱི་སྲོལ་གཏོད་མི་ཆོས་སྲུང་བ་པོ་དམ་པའི་ཆོས་ཀྱི་བདག་པོ་བསྟན་པའི་བདག་པོ་ག་ཨིནམ། དང་པ་སངས་རྒྱས་ཤཱཀྱ་ཐུབ་པ་ཨིན་མས། གཉིས་པ་སངས་རྒྱས་གཉིས་པ་ཨོ་རྒྱན་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཨིན་མས། ཁོང་གཉིས་ཀྱིས་ལཱ་ཁག་སྦེ་རྒྱལ་སྲིད་སྤངས་ཏེ་གིས་ཏེ་རྒྱལ་སྲིད་སྤངམ་ད་ལུ་དེ་ལས་བཏང་མ་བཏུབ་པར་ཏེ་ཐབས་ཤེས་རྣམ་པ་སྣ་ཚོགས་ཅིག་གིས་དེ་ལས་རྒྱལ་སྲིད་དེ་སྤངས། དེ་ལས་ས་སྟོང་ལུང་སྟོང་ནང་ལུ་དཀའཝ་སྤྱད་དེ་གིས་ཏེ་ཨ་ནི་སྦེ་མཛདཔ་ཨིན་པས། ཏེ་ཏི་རུ་ཡོདཔ་ཅིག་གིས་བཏུབ་འགྱོ་ཅི་འབད་ས་ཅིན་དེ་ལས་བསྟན་པའི་བདག་པོ་ད་སངས་རྒྱས་དང་གུ་རུ་རིན་པོ་ཆེ་གིས་ཏེ་རྒྱལ་སྲིད་སྤང་ར་མ་དགོཔ་ཅིག། དེ་ར་མ་ཚད་ཏི་རུ་གི་དོན་ལུ་ཆོས་སྤང་ནི་མེན་པ་བཞིན་དུ་ཆོས་ཀྱི་དོན་ལུ་རང་གི་སྲོག་ར་ཨིན་རུང་བློས་བཏང་ཚུགསཔ་ཅིག་དགོཔ་ཨིན། དཔེར་ན་བོད་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་ཟེར་མི་འདི་དེ་ལས་མུ་སྟེགས་པ་གིས་བཟུང་བཙོན་ནང་བཙུགས། ཆོས་དཀོན་མཆོག་གསུམ་འདི་བློས་བཏང་། ཡང་ཅིན་མི་ཁྱོད་ཀྱི་གཟུགས་དང་འདྲ་འདྲ་གི་གསེར་འབག་ཤོག། ཏེ་འདི་མེན་པ་ཅིན་ཁྱོད་མི་བཏང་། ཁྱོད་བཙོན་ཁང་ནང་ར་བཞག་ནི་ཨིན་ཟེར། བཙོན་ཁང་ནང་བཞག། དེ་ལས་ཡར་ཁོ་ར་གི་དེ་ལས་སྐུ་འཁོར་སྡོད་མི་ཚུ་གིས་ད་གསེར་གྲ་སྒྲིག་རྐྱབ། དེ་ལས་ད་གསེར་ད་གཟུགས་བཟུམ་ཅིག་འདི་ལང་སི་ཡར་མགུ་ཏོ་བཟུམ་ཅིག་མ་ཚང་ཟེར་ཞུཝ་ད་ཁོ་ལུ་གསེར་ཐིགས་པ་ཅིག་ར་སྤྲོད་མ་དགོ། གསེར་འདི་གིས་ཏེ་རྒྱ་གར་ནང་ན་ལས་ཇོ་བོ་རྗེ་ཨ་ཏི་ཤ་གདན་འདྲེན་བོད་ལུ་སངས་རྒྱས་ཀྱི་བསྟན་པ་ལེགས་ཤོམ་སྦེ་དར་ཐུབ་ཅིག་འབད་ཞིནམ་གསེར་འཁོར་བ་ཐོག་མ་མེད་པ་ལས་རང་གི་ལུས་འདི་གྲངས་མེད་པ་ཅིག་བླངས་ཏེ་གིས་བརླག་སྟེ་འབད་ས་ཅིག་རུང་དམ་པའི་ཆོས་ཀྱི་དོན་ལུ་དེ་ལས་བློས་བཏང་ཐབས་ཅིག་རྩ་ལས་ར་མེད། ད་རེས་ང་དམ་པའི་ཆོས་ཀྱི་དོན་ལས་སྲོག་བློས་བཏང་ཚུགས་པ་ཅིན་ཏེ་འདི་རབ་ཨིན་ཟེར། ང་གིས་སྡོད་རུང་ཡང་བློ་དག་པ་ཅིག་ལས་ཀྱི་མི་སྡོད་ཟེར་གསུངས་ཏེ་དེ་ལས་ཏེ་ཚེ་རབས་ཐམས་ཅད་དུ་དེ་ལས་ཏེ་སངས་རྒྱས་ཀྱི་བསྟན་པ་ལུ་ཏེ་བྱ་བ་བྱེད་མི་གི་སྨོན་ལམ་བཏབ་སྟེ་གིས་དེ་ལས་ཏེ་ལྷ་བླ་མ་ཡེ་ཤེས་འོད་ཏེ་དེ་སྦེ་གཤགས་སོ་ནུག། ཨ་ནི་གི་ལོ་རྒྱུས་ཚུ་ཇོ་བོ་རྗེ་ཨ་ཏི་ཤ་ལུ་ཞུ་སྟེ་གིས་ཨ་ནི་སྦེ་མཛད་ཅི། ད་བྱོན་དགོ་པས་ཟེར་ཞུཝ་ད་དེ་ལས་ཨ་ཏི་ཤ་ ཕྱག་ཐལ་མོ་སྦྱར། བོད་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་ཡིན་པས། ངེད་ཀྱི་དོན་དུ་མི་དང་རྒྱུ་གནམ་མེད་ས་མེད་ཆུད་ཟོས་སོང་འདུག་བདག་གིས་བྱང་ཆུབ་སེམས་དཔའ་ཡིན་པས་བྱང་ཆུབ་སེམས་དཔའི་བཀའ་བཅག་མི་ཐུབ་ཟེར། དེ་ལས་བོད་ལུ་བྱོན་པའི་ལོ་རྒྱུས་ཡོད། ཨ་ནི་ཏི་རུ་ཐོབ་ཙམ་ཅིག་གིས་ཚེ་འདི་དང་ཕྱི་མ་བར་དོ་གསུམ་ཆ་བདེ་བ་ཐོབ་སྟེ་གི་ཡར་སོང་བ་ཅིན། དེ་ལས་འདི་ཏི་རུ་འདི་གིས་ཐུབ་པས། དེ་འདི་བོ་ད་ཏི་རུ་འདི་གིས་ཧེང་གི་སྡུག་བསྔལ་མྱོང་ནི་མ་གཏོགས་ད་དུང་གནས་སྐབས་ཅིག་གི་མ་གཏོགས་དེ་རྩ་ལས་ཕན་མི་ཐོགས་ཟེར་ལབ་ནི། ད་ཨ་ནི་བོ་ད་ད་དུང་ང་བཅས་ཀྱི་ད་འཇིག་རྟེན་ཆོས་བརྒྱད་ཀྱི་ནང་ལས་ད་རྙེད་པ་ད་ཏི་རུ་རྐྱངམ་གཅིག་པོ་བློ་གཏད་ནི་དེ་དེ་བཞག་དགོ་པས། འདི་གུ་ཤུགས་ཆེ་དེ་གི་ཡར་སོང་བ་ཅིན་ག་ཅི་འབད། ད་ཅི་གོང་ལས་སླབ་དོ་བཟུམ་སྦེ་ཆོས་བློས་བཏང་། ཕ་མ་བློས་བཏང་། རྒྱལ་ཁབ་བློས་བཏང་། རང་གི་གོང་མ་བློས་བཏང་། གོང་མ་བློས་བཏང་མ་ཚད་ད་ང་བཅས་ར་ལཱ་འབད་ས་ཅིག་བླ་མ་ཡང་བཙོང་། ཡི་དམ་ཡང་བཙོང་། དམ་པའི་ཆོས་ཡང་བཙོང་། འདི་གིས་མི་ཚད་པ་ད་རང་གི་སྐྱེ་བ་སྔ་མ་ཡང་བཙོང་། སྐུ་ཚེ་གོང་མ་འདི་གླང་པོ་ཡིན། འདི་ཡིན། འདི་གི་སྤྲུལ་པ་ཡིན། ད་ལ་ལུ་ཅིག་གིས་རྡོ་རྗེ་འཆང་གི་སྤྲུལ་པ་ཡིན། ལ་ལུ་ནི་རྡོ་རྗེ་ཕག་མོའི་སྤྲུལ་པ་ཡིན། ལ་ལུ་ནི་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཡིན། དེ་ལས་རྡོ་རྗེ་འཆང་ཡང་བཙོང་། ཡི་དམ་རྡོ་རྗེ་ཕག་མོ་ཡང་བཙོང་། ཕྱག་ན་རྡོ་རྗེ་ཡང་བཙོང་། དེ་ལས་གྲུབ་ཆེན་ཡང་བཙོང་། དེ་ལས་རིམ་གྲོ་བ་ག་ར་བཙོང་། དེ་ག་ར་བཙོང་ལོ་ཡར་སོང་བ་ཅིན་དེ་རྩ་ལས་མི་བཏུབ་ཟེར་ལབ་ནི། ད་ནི་ང་གིས་དུས་རྒྱུན་དུ་དྲན་སྐུལ་ཅིག་ཞུཝ་ད་ག་ར་གིས་ད་རེས་ནངས་པར་སངས་རྒྱས་ཀྱི་བསྟན་པ་ཉམ་ཕྲ་བའི་དུས་ཟེར་མི་ཅིག་སླབ་ཨིན། དེ་ང་གིས་ལྟ་བ་ཅིན་ཉམ་ཕྲ་བོ་འདི་རྩ་ལས་ར་མེན་པས། ག་ཅི་འབད་སོང་། གནམ་མེད་ས་མེད་དེ། བསྟན་པ་དགོན་སྡེ་མང་དྲགས། དགེ་འདུན་གྱི་སྡེ་ག་དེ་ཅིག་འདུག་ཧེ་མ་ག་ནི་མེད། ཨ་ཙི་ཅིག་མ་གཏོགས། དེ་ད་ལྟོ་ཨ་ནཱ་རྐྱངམ་ཅིག་འདུག་ན་ར་དགེ་འདུན་མ་ཧིང་ག་དེ་སྦེ་འདུག་བཤད་གྲྭ་མ་ཧིང་ག་དེ་སྦེ་འདུག་སྦྱིན་བདག་དད་པ་ཅིག་མ་ཧིང་ག་དེ་སྦེ་འདུག་མཐུན་རྐྱེན་ག་དེ་སྦེ་འདུག་ཨ་ནི་འབདཝ་ད་དེ་ཧེ་མ་ལས་ལོག་ལྟ་གསུམ་ལྟབ་ཀྱིས་ཡར་རྒྱས་སོང་འདུག་བསྟན་པ་ཉམས་མི་ཕྲ། དཔེ་ཆ་ཤེས་མི་གནམ་མེད་ས་མེད་ཐོན་པས། མཚམས་བཅད་མི་གནམ་མེད་ས་མེད་ཐོན་པས། ད་ག་ཅི་འདུག་ཟེར་བ་ཅིན་བསྟན་པ་འདི་ལུ་ཉེན་ཁ་འདུག་ཟེར། ཉེན་ཁ་ག་ཅི་ཡོདཔ། ཨ་ནི་ད་ང་བཅས་ར་ཆོས་དང་ཆོས་མིན་འདི་ད་འཇམ་ཏོང་ཏོ་དབྱེ་བ་ཕྱེ་མི་ཚུགས་པ། ད་དཔེ་ཅིག་བཞག་འགྲོ་ཅིག་འབད་ས་ཅིན་ང་བཅས་ར་ཅ་ལག་ལེགས་ཤོམ་ཅིག་ཀམ་པ་ནི་ནང་ལས་ཅ་ལག་འབད་རུང་འདྲ། སྨན་འབད་རུང་འདྲ། ག་ཅི་འབད་རུང་ལེགས་ཤོམ་གོང་མཐོ་དྲགས་ག་ར་གིས་དགའ་མི་ཅིག་ཐོནམ་ད་ལུ་གཅིག་གི་ཟུར་ཁ་ལས་ཨ་ནི་ཅོག་ར་འཐདཔ་ཅིག་རྫུན་མ་ཅིག་བཟོ་སྟེ། ཨ་ནི་རྫུན་མ་འདི་ཐོན་པའི་སྒོ་ལས་དེ་ལས་གཞན་དུ་ཕན་མ་ཐོགས་པས་པས། གནམ་མེད་ས་མེད་བྱུང་གི། ཨ་ནི་བཟུམ་སྦེ་ང་བཅས་རའི་ཆོས་ཀྱི་ཁ་ཐུག་ལས་ད་དང་པ་བླ་མ་ཟེར་མི་ཅིག་གི་མཚན་འདི་ནུས་པ་ཆེ་དྲགས་ཡོད་པ་ཅིན་དེ་ལས་ག་ར་གི་བླ་མ་ཨིན། ད་སྤྲུལ་སྐུ་ཟེར་མི་ཅིག་གི་མཚན་ཅིག་འདི་མིང་ཤུགས་ཐོན་ཡར་སོང་ག་ར་གིས་ཆ་འཇོག་པ་ཅིན་དེ་ལས་ག་ར་གིས་ཨ་ནི་སྤྲུལ་སྐུ་ཟེར་མི་འདི་ལུ་དགའ་པོ་རྐྱབ། མཁན་པོ་ཟེར་མི་ཅིག་གི་གོ་ས་ཅིག་གི་ཤུགས་ཐོན་འདི་ཁྱབ་བསྒྲགས་ཡར་སོང་པ་ཅིན་ག་ར་གིས་འདི་ལུ་དགའ་པོ་རྐྱབ། ད་ཅིག་གིས་གཏེར་སྟོན་པ་ཟེར་མི་ཅིག་རྩ་ཆེ་དྲགས་ཨིནམ་བརྩི་བ་ཅིན་དེ་ལས་ག་ར་གིས་ད་གཏེར་སྟོན་པ་གི་མིང་། ད་གྲུབ་ཐོབ་ཨིན་ཟེར་མི་དེ་རྩ་ཆེ་དྲགས་ཅིག་ཨིནམ་ཤེས་ཏེ་འབད་བ་ཅིན་དེ་ལས་གྲུབ་ཐོབ་སོང་། དེ་ལས་གཏོར་ཆོག་ཅིག་ངན་རྣམ་ཅོ་གོ་ཨ་ལོང་བཏགས། དེ་ལས་དེ་དཔྲལ་བ་ལུ་ཉི་ཟླ་དེ་ཚུ་སྦེ་དེ་ལས་དེ་ཞབས་རྗེས་བཞག་པའི་ཟེར། ཨ་ནི་ག་དེ་ལེགས་ཤོམ་འབད་མི་འདི་གུ་ལུ་ད་འདི་དང་ཅོག་ར་འཐདཔ་ཅིག་རྫུན་པ་ཅིག་འོང་པའི་སྒོ་ལས་ཨ་ནི་དབྱེ་བ་འདི་ཕྱེ་མི་ཤེས། དབྱེ་བ་འདི་ཕྱེ་མ་ཤེས་པར་འབད་བའི་སྒོ་ལས་དེ་ལས་ཆོས་དང་ཆོས་མིན་དེ་སླ་བསྲེ་འགྱོ་བའི་སྒོ་ལས་དེ་ལས་ཆོས་ངོ་མ་གུ་ཐོ་ཕོག། ད་རུང་ང་གིས་དཔེ་ཅིག་བཞག་པ་ཅིན་ད་ང་བཟུམ་ཅིག་གིས་ཏི་རུ་བཟོ་བ་ཅིན་ང་གིས་གནས་སྐབས་ཅིག་ཤེས། གནས་སྐབས་ག་དེ་སྦེ་ཐོན་ནི་ཟེར་བ་ཅིན་ང་གིས་རིལ་བུ་ཅིག་བྲིས། དེ་ནང་སྨན་ཡང་བཏབ། རྫས་ཡར་བཏབ། སྔགས་ཡར་བཏབ། རིག་བསྲེ་ཀྲུང་ཀྲུང་གཅིག་ད་མིང་དེ་ག་ཅི་བཏགས་ནས་ཀྱང་ཛམ་བྷ་ལའི་རིག་བསྲེ་བཏགས་ནས། ཛམ་བྷ་ལའི་རིག་བསྲེ་ལྕགས་སྲེག་བྲིས་བཞག་བཞིན་ད་ཨ་ནི་རིག་འདི་བདག་འཛིན་པས་ས་གཡུ་ཁོག་བཏགས་པ་ཅིག་གནམ་མེད་ས་མེད་ཕྱུག་བྱུང་ཟེར། ཕྱུག་བྱུང་ཚེ་དང་བསོད་ནམས་ཕར་ལམ་འགྲོ་བྱུང་ཟེར། ཁྱབ་བསྒྲགས་ཅིག་བཏང་ནས་པ་ཅིག་ག་ར་གི་ཁ་ཐུག་རྐྱབ་མྱོང་། ཁ་ཐུག་རྐྱབ་དེ་གི་ཉོ་དེ་གི་དེ་ལས་ཁ་ཐུག་རྐྱབ་དེ་གི་དོན་དག་ཅིག་འགྲུབ་ཡག་སོང་བ་ཅིག་བདེན་པས་ཟེར། དེ་ལས་འཛམ་གླིང་དང་སྐད་གྲགས་བྱུང་། འཛམ་གླིང་སྐད་གྲགས་བྱུང་དུས་བར་ན། ད་ད་རུང་གཞན་གཅིག་གིས་ཨའོ། ཨ་ནི་བན་ཐབས་ལེགས་ཤོམ་ཅིག་འདུག་མ་རེད། ཁེབ་ས་ཐོབ་ནི་ཨིན་པས་ནོ། ད་ཁོ་གིས་རྫས་ཡང་མེད་སྔགས་ཡང་མེད་ག་ནི་ཡང་མེད་པའི་གི་རིག་འདི་ཅོག་ར་དེབ་ཅིག་བཟོ། བཙོང་པའི་སྒོ་ལས་དེ་དང་པ་འདི་ཡང་བྱུང་། ཡུལ་གཅིག་ཁ་ལས་བདག་ཞིང་། གཅིག་གིས་དཀོན་མཆོག་འབད་འབད་ཨའོ། འདི་འདི་ལེགས་ཤོམ་མེན་པས། ད་འདི་མང་པོ་བས་འདི་མེདཔ་བཟོ་དགོ་པས་ཟེར་དགོས་ལས། ཨ་ནི་ད་ཁོ་གིས་འདི་གི་འབད་བཞིན་ད་འདི་ཧེ་མ་ནུས་པ་ཕྱེད་ཀ་ཡོད་མི་འདི་ཡང་མེདཔ་བྱུང་། དེ་ལས་དང་པོ་ལས་ཀྱི་རིན་ཐང་ཆེ་བའི་གི་དེ་ལས་མྱོང་གྲོལ་རྩ་ཆེ་དྲགས་ཀྱི་རིག་ཚོ་ཡང་མེདཔ་བྱུང་། ཐ་མ་ཅི་ཡང་མེདཔ་བྱུང་། ཅི་ཡང་ནི་ད་འདྲ་བོ་བས། ད་དུང་ང་བཅས་ར་གི་ད་འབྲུག་རྒྱལ་ཁབ་ནང་ན་ལས་ད་ཕྱི་ཁ་འགྱོ་མི་ལེ་ཤ་ཐོན་ཏེ། རྒྱལ་ཁབ་ག་ལེ་ལས་ཁྱབ་སྤེལ་འགྱོ་སྟེ་འགྱོ་ད་ལ་ལུ་ཅིག་འགྱོ་དེ་འབད་ས་ཅིག་རུང་སེམས་གཏིང་དེ་ང་བཅས་ར་གི་ད་དཀོན་མཆོག་གསུམ་བློས་མ་བཏང་པ་ག་ཨིན་པའི་ལེགས་ཤོམ་སྦེ་སྡོད་མི་ཐོན། ལེགས་ཤོམ་བཟང་པོ་ཡང་མེད་ངན་པ་ཡང་མེད། བཏང་སྙོམས་ཅིག་གུ་ལུ་སྡོད་མི་ཐོན། ལ་ལུ་ཅིག་ཕྱི་ཁ་གི་ཀླ་ཀློ་གི་ལྟ་བ། ཀླ་ཀློ་སྡིག་པ་ཅན་གྱི་ལྟ་བ་དེ་སེམས་ལུ་ནཱ་ཏེ་སུན། ནཱ་ཏེ་སུན་སྦེ་ནམ་ཅིག་གི་ཚེ་ཁོ་འབྲུག་པའི་མི་རིགས་ཨིན། ང་ད་ལྟོ་འབྲུག་གི་མི་ཁུངས་ཡོད། ད་འབྲུག་ལུང་པ་ལུ་འགྱོ་ནི་ཟེར་ཁོ་ཡོན་ཏན་ཡང་མཁས་པ་སྦེ་ནཱ་འབྲུག་རྒྱལ་ཁབ་ལུ་ལོག་འོངམ་ད་ལུ། དེ་ལས་ད་ང་བཅས་ཀྱི་ཆོས་འབད་བཞག་ཉེས་དགྲ་འབད་མི་ཚུ་མཐོང་པ་ཅིན། དེ་ལས་ཁོ་ཙིགཔ་ཟ། ཁོ་ཙིགཔ་ཟ་སྦེ་སྦེ་ཨའོ་ཨ་ནི་ཚུ་མང་པོ་སྦེ། ད་ཁོ་གིས་འདི་དབྱེ་བ་ཕྱེ་མི་ཚུགས། ཨ་ནི་གི་ཞོར་ཁ་ལས་འབད་བཞིན་ད་ཆོས་པའི་ཡང་དག་པ་ཆ་ཁྱབ་ཡང་དེ་ཐལ་བར་བརླག་ནི་གི་ཉེན་ཁ་ཡོད། ཐལ་བར་མ་བརླག་སྟེ་འབད་ས་ཅིག་རུང་ཧེ་མ་བྲེ་གང་ཡོད་པ་ཅིན་མར་ཕུད་རྡོག་གང་དེ་ཅིག་གུ་ཕབ་བཏང་། ཧེ་མ་འདོམ་གང་ཡོད་པ་ཅིན་མཐོ་གང་དེ་ཅིག་གུ་ཕབ་བཏང་ནི་གི་ཉེན་ཁ། ཨ་ནི་བཟུམ་སྦེ་རྒྱལ་ཁབ་གཞན་ལུ་དེ་ཧེ་མ་བྱུང་མྱོང་ཡོད། དེ་དེ་ཚུ་ད་ལྟོ་དེ་སླབ་ཡང་མ་དགོ་པས། སླབ་རུང་ཡང་མིན་འདུག། དེ་ཉེན་ཁ་ཆེཝ་ཟེར་མི་དེ་ཨ་ནི་ཨིན། རྒྱལ་ཁབ་གཞན་ཁ་ལུ་གནམ་མེད་ས་མེད་ཀྱི་ཆོས་དར་བའི་ས་ཁ་ལུ་ཨ་ནི་ཆོས་པའི་འབད་བཞག་དེ་མི་ཁ་མ་རྐྱབ་མི་གི་མི་སྔོན་གྱི་སྨོན་ལམ་ལོག་པའི་གི་མཐུ་ཡོད་མི་ཅིག་དབང་ཚད་ཡོད་མི་ཅིག་གིས་བསྟན་པ་དེ་ཕྱི་ཐག་བཏང་། ཨ་ནི་འབདཝ་ད་ད་ལྟོ་ང་བཅས་ཀྱི་ཨ་ཙི་རེ་དེ་འབདཝ་ད་དེ་བླམ་ཆོས་པ་ལུ་དེ་གཅིག་གིས་གཅིག་གི་ཁ་བཏང་དམའ་འབེབས་ཨིན་པས་མནོ། དེ་སེམས་ཁར་མི་འབབ། ད་མ་ཨ་ནི་བཟུམ་མའི་ཉེན་ཁ་དེ་ཐོན་པའི་སྐབས་སུ་ཅོག་འཐདཔ་ཨིན། ད་འདི་ལས་ཚུར་ད་ལྟོ་དམིགས་བསལ་གྱི་སྐབས་སུ་བབ་པ་རྡོག་རྡོག་ངོས་བཟུང་ནི་གཅིག། དེ་ད་ལྟོ་ང་གིས་མཎྜལ་སྐུ་གསུང་ཐུགས་དེ་ཕུལ་མི་ཆོག་ཟེར། དེ་མ་པ་ལས་ཕུལ་མི་ཆོག་ད་དེ་མེན། དེ་མ་པ་མཎྜལ་ཟེར་མི་དེ་ཨིན་ཅི་མིན་ཅི་ནཱ་གདོང་ཁ་ལས་ཡར་ལོང་ཕུལ་དགོ་པའི་ཡང་མེད། ང་བཅས་ར་བསོད་ནམས་བསག་ནི་ཚོགས་བསག་ནི་གི་ཐོག་ལུ་མཎྜལ་འབུམ་ཐེར་ཟེར་དེ་རང་གི་ཁྱིམ་ནང་ལུ་བསག་ནི་ཡོད། དཔེ་འདི་དང་འདྲ། དེ་ད་ལྟོ་མར་ལས་ཡར་རི་རབ་གླིང་བཞི། དེ་ལས་དེ་སངས་རྒྱས་ཀྱི་ཞིང་ཁམས་དཔག་ཏུ་མེད་པ་ཅིག། དེ་སེམས་ཀྱིས་སྤྲུལ་ཏེ་གིས་ཕུལ་འོང་མས། ཨ་ནི་ཨ་རྟག་ར་ཕུལ་ནི་ཡོད། ཨ་ནི་གིས་འཐུས། དེ་མཎྜལ་ཕུལ་དགོ་པའི་གི་རྒྱུ་མཚན་ག་ཅི་སྨོ་ཟེར་བ་ཅིན། ད་དམ་པའི་ཆོས་ཟེར་མི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་དེ་ད་གྲངས་མེད་པ། ད་གྲངས་མེད་པ་གསུམ་ཟེར་ཡང་སླབ་པའི་གསུམ་ལས་དེ་ལས་ལྷག་པ་ཡང་ཡོད། དཀའ་བ་སྤྱད་དེ་གིས་བསགས་པའི་གི་ཆོས་དེ་རྩ་ཆེ་དྲགས་ཨིན། ད་ལྟོ་ང་བཅས་འཇིག་རྟེན་གྱི་ནོར་གྱིས་ཕུལ་དགོ་པ་ཅིན་དེ་སྟོང་གསུམ་ནོར་བུ་རིན་པོ་ཆེ་གིས་བཀང་སྟེ་གིས་ཕུལ་ས་ཅིག་རུང་དེ་གི་ཡོན་དེ་མི་ལང་ཟེར་མས། ཨ་ནི་མ་ལངམ་ད་ལུ་དེ་མར་ལས་མཎྜལ་ཕུལ་དགོཔ་ཨིན་མས། ད་མཎྜལ་ཕུལཝ་ད་ད་ལྟོ་ང་བཅས་ཀྱིས་ད་ནངས་པ་མཎྜལ་ཕུལ་བ་ལས་ཏི་རུ་ལེན། ད་ལྷག་པར་དུ་དེ་ད་ལྟོ་ཆོས་བཤད་མི་དེ་ང་ཨིན་མས། དེ་ད་ལྟོ་ངེ་གི་བསམ་ཚུལ་ང་ར་གི་དབང་དུ་བཏང་སྟེ་གིས་དེ་འཇིག་རྟེན་ཆོས་བརྒྱད་ཀྱི་ཀུན་སློང་དང་མ་འདྲེས་པ་འབད་དགོཔ་ད་ད་ང་བཅས་ཆ་ཁྱབ་ ད་ལས་ཆོས་བཤད་མི་བླ་མའི་ཁ་ཐུག་ལས་མ་ལས་ཀྱི་ཞུ་མི་གི་དེ་བླམ་ཆོས་པའི་ཁ་ཐུག་ལས་སྦྱིན་བདག་གི་ཁ་ཐུག་ལས་འབདཝ་ད་ད་དང་པོ་ང་ར་བཟུམ་ཅིག་ལུ་ཆ་བཞག་པ་ཅིན། ཏེ་ཏི་རུ་འདི་དགོ་པས། ཏི་རུ་མ་དགོཔ་མེན། ཏི་རུ་ལུ་རྩ་ལས་མ་དགའཝ་མེན། ཨིནམ་ད་ལུ་མ་ལས་ཏི་རུ་ཕུལ་མི་ཚུ་གིས་ཨའོ་ང་བཅས་ཏི་རུ་མང་དྲགས་དེ་གིས་བཞག་ས་མིན་འདུག། དགོ་དོ་པས། ཏེ་ག་ཅི་ག་བྱིན་ས་ཅིག་དགོ་པས་མནོ་སྐྱེཝ་རྩ་ལས་མེད་པས། ད་དཔེ་བཞག་པ་ཅིན་ཁ་འབག་པ་ཅིག་ལུ་ལཱ་འབད་ནི་གི་དོན་ལས་ཏི་རུ་ལེ་ཤ་སྤྲོད། ལཱ་འདི་དུས་ཐོག་ལུ་སྒྲུབ་དགོ་ཟེར། ཁོ་ལུ་འགན་འདི་བཀལ་ཞིནམ་ད་ཁོ་གིས་ཨ་ནི་ལཱ་འདི་དུས་ཐོག་ལུ་སྒྲུབ་མ་ཚུགས་པ་ཅིན་ཁོ་ལུ་ཉེན་ཁ་ཡོད། ཁོ་ལུ་ཉེན་ཁ་ཡོད། ཁོ་ལུ་ཁྲིམས་ཕོག། ཁོ་ལུ་གྱོང་ཕོག། ད་འདི་ང་བཅས་ར་མིག་གིས་མཐོང་ས་ཨིན་པས། དཔེ་ཨ་ནི་དང་འདྲཝ་སྦེ་ང་བཅས་བླམ་ཆོསཔ་ཅིག་གི་གདོང་ཁ་ལུ་ཏི་རུ་འདི་བཀལཝ་ད་ག་ཅི་སྦེ་བཀལཝ་སྨོ་ཟེར། ཡ་ད་ལྟོ་ངེ་གི་མི་ཨ་ནི་ཤི་སོ་ཡི། དེ་མ་ངན་སོང་ལུ་བཏང་མ་ད་ཁོ་ཐར་པ་ཐོབ་ཅི། ཁོ་བདེ་བ་ཅན་དང་མངོན་པར་དགའ་བ་ལུ་སྐྱེ་ཚུགས་པའི་སྨོན་ལམ་ཅིག་གནང་ཟེར། ད་ལྟོ་ར་མི་ཅིག་ཤི་ནི་འབད་དོ། ཁེ་དོ་མེདཔ་ཐལ་སོ་དོ། ཁོ་ལུ་ཀེན་སར་གྱི་ན་ཚ་ཕོག་ཅི་དོ། ཁོ་ལུ་སྡུག་བསྔལ་ག་ཅི་ན་ཅིག་འབད་ད་དོ། དེ་ལས་དྲག་ནི་གི་དོན་ལས་དེ་ལས་ཐུགས་སྨོན་སྐྱབས་འཇུག་གནང་ཟེར། ད་མི་ཅིག་གྱོང་ཕོག་ཅི། སྟབས་མ་བདེཝ་ཨ་ནི་སྦེ་ཐོན་ཅི། དེ་གིས་ཀེན་སར་གྱི་རིམ་གྲོ་འབད་གནང་ཟེར། ཨ་ནི་སྦེ་འོངམ་ད་ལུ་ཏེ་ང་བཅས་ཀྱིས་ག་དེ་འབད་ཚུགས་ནི། ངན་སོང་ལུ་མ་བཏང་ཟེརཝ་ད་དེ་གིས་ལས་ག་ཅི་བསགས་བཞག་ཡོད་ག། ཏེ་དུམ་གྲ་ཅིག་དེ་ཕན། ཏེ་ངན་སོང་ལུ་མ་བཏང་མས་འབད་མི་ཚུགས། ཁོ་ཡང་ཐར་པ་ཞིང་ཁམས་ལུ་སྐྱེ་ནི་འབད་མི་ཚུགས། ཁོ་ན་ཚ་གདུང་ཁོ་གི་སྡུག་བསྔལ་དེ་ད་ལྟོ་སངས་ནི་འབད་མི་ཚུགས། ཨ་ནི་དེ་སངས་མ་ཚུགསཔ་ད་ཁོ་གི་དམིགས་ཡུལ་དེ་ང་བཅས་ཀྱིས་ཕྱེད་ཀ་ཡང་འགྲུབ་མ་ཚུགས། དམིགས་ཡུལ་དེ་ཕྱེད་ཀ་ཡང་འགྲུབ་མ་ཚུགས་པར་ཏི་རུ་དེ་རང་གིས་བསགས་བཞགཔ་ད་ལུ་ཨ་ནི་དེ་རང་ལུ་གྱོང་ག་དེ་ཅིག་ཕོག་ནི་མས། དཔེ་བཞག་པ་ཅིན་ལྕགས་ཀྱི་ཐོག་ལུ་མེ་བཏང་དོ་བཟུམ། ཁྲོ་ཆུ་ཁོལ་མ་ཁ་ལས་མར་བླུག་དོ་བཟུམ་སྦེ་ཚིག་ནི་མས་པ། ཏེ་ཨ་ནི་ལུ་འདྲོགཔ་ཨིན། ཨ་ནི་ལུ་འདྲོགཔ་ཨིན། ཡ་ད་ཁྱོད་འདྲོག་པ་ཅིན་ཏེ་ང་བཅས་ལུ་བྱིན་ད་ཟེར་བ་ཅིན་ཏེ་ཞུ་ཚུགས་མི་ག་ཡོད། ཏེ་གཞན་ལུ་བྱིན་པ་ཅིན་ཏེ་གཞན་ཡང་དེ་བཟུམ་སྦེ་སྡུག་བསྔལ་མྱོང་། ལྟག་མ་ཚེ་ཕྱི་མ་ལུ་རང་གི་གཟུགས་ཁ་ལུ་ཨ་ནི་ད་ལྟོ་རང་ལས་ཏི་རུ་ལེན་ས་མི་ཆ་ཁྱབ་འབུཔ་སྦེ་སྐྱེ། དེ་གིས་རང་གི་གཟུགས་ཁ་ལས་སྤོག་ཟ། ཨ་ནི་བཟུམ་སྦེ་ཉེན་ཁ་སྦོམ་ཡོད། ཏེ་ཨ་ནི་ལུ་འདྲོག་ནི་དེ་གིས་ཏེ་ང་གིས་ད་ལྟོ་མ་དགོ་ཟེར་སླབ་དགོ་མི་གི་རྒྱུ་མཚན་གཅིག་ཨ་ནི་ཨིན། ཏེ་འདི་མེན་པར་ནུས་པ་ཡོད་མི་རྟོགས་པ་ཡོད་མི་མཚན་ཉིད་དང་ལྡན་མི་འབད་བ་ཅིན་སྨོན་དང་པོ། དེ་ལས་དགེ་བའི་བཤེས་གཉེན་ལ་ལུ་ཅིག་གིས་མ་ལས་གདམས་ངག་གཅིག་ཞུ་དགོ་པས་ཟེརཝ་ད་གདམས་ངག་སྣ་གཅིག་ཞུཝ་ད་གསེར་ཞོ་ཨ་ནི་གཅིག་འབག་ཤོག། ཡང་ནས་ཁལ་བརྒྱ་གཅིག་འབག་ཤོག། ཡང་དར་དང་གོས་ཆེན་ཡུག་ཨ་ནི་གཅིག་འབག་ཤོག། ཡང་ན་རྟ་གཅིག་འབག་ཤོག། ཡང་ན་གདམས་ངག་ཨ་ནི་གི་ཨི་དྲིན་ལུ་དེ་ལས་གཡག་དང་མཛོ་གཅིག་འབག་ཤོག་ཟེར་གསུངས་ཡོད། དེ་གིས་མི་ཚད་པར་མེ་དཔུང་མེ་འབར་འབརཝ་གི་ནང་ན་ཨ་ནཱ་འཛུལ། ཡ་མཚོན་ཆ་གི་རི་གུ་ལས་ཡར་འཛེགས་ཏེ་ཨ་ནི་གུ་ལས་འཛེགས་ཤིག་ཟེར། ཏེ་ཨ་ནི་གསུངས་མི་འདི་ཚུ་རོགས་སློབ་མ་འདི་མཚན་ཉིད་དང་ལྡན་པ་སྐལ་བ་ཡོད་མི་ཅིག་འབད་བ་ཅིན་ལོག་ལྟ་མི་སྐྱེ་དཔའ་མི་ཞུམ། དེ་རུ་འབད་ད་མི་ཡོང་། འབད་ད་འགྱོཝ་ད་མེ་ནང་མཆོང་རུང་མེ་གིས་ཚིག་མི་ཤེས། མཚོན་ཆ་གི་རི་གུ་འཛེགས་ཏེ་འབད་ས་ཅིག་རུང་ཁོ་ལུ་སྡུག་བསྔལ་མི་མྱོང་པར་བདེ་བ་ཐོབ་སྟེ་གི། དེ་ལས་ཏེ་ཁོ་ལུ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་ཐོབ་འགྱོ། ཁོ་གདམས་ངག་གི་སྣོད་དུ་རུང་བ་ཅིག་སྐལ་བ་དང་ལྡན་པ་ཅིག། ཨ་ནི་སྐལ་བ་དང་མ་ལྡན་པ་ཅིག་ཨིན་པ་ཅིན་ཏེ་འདི་གོ་བའི་སྒོ་ལས་ར་རྣམ་རྟོག་ལངས་ཏེ་འགྱོ་མ་མྱོང་། ཏེ་འདི་ལུ་ཁོ་ལུ་སྐལ་བ་མེད་པས། ཏེ་ཨ་ནི་བཟུམ་ཏེ་འདི་བཟུམ་ཏེ་ང་བཅས་ར་ཏེ་ད་རེས་ནངས་པ་འབད་མི་ཚུགས། ཏེ་བླ་མ་གིས་ཚ་ག་མི་ཚུགས། སློབ་མ་གིས་ཚ་ག་མི་ཚུགས། སློབ་མ་གིས་ཚ་ག་ཚུགས། བླ་མ་གིས་ཚ་ག་མི་ཚུགས། བླ་མ་གིས་ཚ་ག་ཚུགས། སློབ་མ་ཚ་ག་མི་ཚུགས། ད་མེ་གཅིག་གི་གུ་ལུ་མཆོང་ཤིག་ཟེར་བ་ཅིན་ག་དེམ་ཅིག་སྦེ་རློམ་སྟེ་གིས་མཆོང་ད་པ་ཅིན་དེ་ལས་མེ་གིས་ཚིག་སྡུག་བསྔལ་མྱོང་། ད་ཁོ་གི་དོན་དག་དེ་ག་ནས་འགྲུབ་མ་སོང་། དེ་ལས་འདི་མཆོང་བཅུག་མི་འདི་ཡང་ལས་བསགས། དེ་ལས་ཁྲིམས་ཕོག་པས། དེ་ད་ལྟ་ང་ཅིག་སྐབས་ལུ་འདི་དེ་འདི་ཚུ་ག་ནས་ཡང་མེད་པ་དེ་འཇམ་སང་སང་ཅིག་དེ་ཨ་ནེམ་ཅིག་གི་ཐོག་ལས་སྦེ་དེ་སྦེ་ད་ཅིག་གོ་མི་ཨ་ནི་འབདཝ་ད་དེ་ད་ལྟོ་ང་གིས་དེ་ནང་ལུ་མཎྜལ་ཕུལ་མི་དགོ་ཟེར་ང་རའི་ཁ་ཐུག་ལས་སླབ་དགོ་པའི་རྒྱུ་མཚན་གཅིག་ཨ་ནི། དེ་ལས་མར་སྦྱིན་བདག་གི་ཁ་ཐུག་ལས་ད་འདི་ཡང་གོང་ལས་བཤད་དོ་བཟུམ་སྦེ་སྔོན་བསགས་ཀྱི་རྗེས་འབྲེལ་ཡོད། བསོད་ནམས་ཀྱི་མཐུ་ཡོད། ཏེ་ད་ལྟོ་འཇོན་ཐང་ཡོད་མི་གི་ཏེ་ཏི་རུ་ལེ་ཤ་ཚུ་ཏི་རུ་ཡོདཔ་ད་ལུ་ཡང་ད་ཏི་རུ་འདི་ལུ་སྙིང་པོ་མིན་འདུག། སྙིང་པོ་མེད་པ་འདི་ལས་སྙིང་པོ་ཅིག་ལེན་དགོ་པས་མནོ། ཏེ་འདི་གིས་ཏེ་སངས་རྒྱས་བསྟན་པ་ལུ་ཕྱག་ཞུ། ཡང་དཀོན་མཆོག་ལུ་མཆོད་པ་ཕུལ། སྤྲང་པོ་ལུ་སྦྱིན་པ་བཏང་། རྒྱལ་ཁབ་ལུ་ཕྱག་ཞུ། ད་འདི་གིས་སྦྱིན་བདག་འབད་དེ་གིས་ཏེ་འདི་བཟུམ་སྦེ་ཆོས་འཁོར་བཙུགས། ཡར་སོང་པ་ཅིན་ཏེ་ཨང་དང་པ་རབ་ཏེ་ག་ནི་ཞུ་ནི་མིན་འདུག། ད་འདི་མེན་པའི་གི་ཏེ་ད་རུང་སྦྱིན་བདག་ཨིན། ད་རེས་ང་གིས་ད་སྦྱིན་བདག་ནི་འབད་དོ། ད་རུང་ཡོད་ཚད་ཅིག་ལུ་ཏི་རུ་ལྷང་། ཆེ་ས་ལས་ལྷང་། ཆུང་ས་ལས་ལྷང་། དེ་ལས་བར་ན་ཀོ་ཅིག་ཁ་ལས་ད་རུང་ཨ་ཙི་མ་ལྷང་། ཏེ་ཨ་ཏི་སེའུ་དྲང་དགོ་པས། ཡ་ག་ཅི་ན་ཅི་དྲང་དགོ་པས། ད་རུང་ཡང་ཏི་རུ་འདུག། ད་རུང་དབང་བཀའ་ཆོས་མཇུག་བསྡུ་རནམ་ད་ད་མཇུག་བསྡུ་རན་ཅི། ད་བླ་མ་ལུ་ཕུལ་རོགས་ཕུལ་ཆ་ཕུལ་དགོ་པས། ད་རུང་ཡང་ཏི་རུ་ལྷང་། མདོར་བསྡུ་བ་ཅིན་ཏི་རུ་འདི་རང་གིས་ཟད་འགྲོ་བཏང་ར་མ་དགོ་པས། སྦྱིན་བདག་གི་མིང་འབག་བཞིན་ད་ཨ་ནི་ཕྱི་ལས་འདུག་མི་ཙང་ཙང་གིས་ཏེ་ཟད་འགྲོ་འདི་འདི་གིས་ལངམ་སྦེ་བཏོན། ལངམ་པ་མི་ཚད་པར་ད་རུང་འདི་གུ་ལས་ཁེ་བཟང་རང་ལུ་འབག་ཁུངས་ཡོད་པས། ཏེ་ཨ་ཙི་འབདཝ་ད་རུང་སྐུ་བཞེངས་དགོ་པས། ཨ་ཙི་འབདཝ་ད་རུང་མཆོད་རྟེན་བཞེངས་དགོ་པས། ཨ་ཙི་འབདཝ་ད་རུང་ག་ས་ན་ཅིག་ཁར་ཆོས་སྒོ་རྐྱབ་དགོ་པས་ཟེར། ཏེ་ཨ་ནི་སྦེ་ལེན་སྡོད་མི་གི་ཏེ་སྦྱིན་བདག་ཅིག་ཡང་འོང་སྲིད། ད་ལྷག་པར་དུ་བརྒྱ་ཆ་ལས་10་ཐམ་པ་གིས་ལྷག་བསམ་རྣམ་དག་གི་ཐོག་ལས་མཎྜལ་ཕུལ་བ་ཅིན་ཨ་ནི་90་ཐམ་པ་ཅིག་འདི་གི་ཞོར་ཁ་ལུ་འུ་ཅི་འཐབ་སྟེ་ཨ་ཁོ་ཕུལ་ཏེ་ང་ཡང་ཕུལ་དགོ་པས། ང་ཡང་ཕུལ་དགོ་པས། ང་ཡང་ཕུལ་དགོ་པས། ད་ལ་ལུ་ཅིག་ཀྱང་ནི་མཎྜལ་ཕུལ། མཎྜལ་ཕུལ་ས་ལུ་བཤད་པ་ཅིག་རྐྱབ། དེ་ནང་ལུ་རང་གི་ངོ་སྤྲོད་ཅིག། དེ་ལས་དེ་རང་རྩ་ཆེ་བའི་ཆེ་རབས། འདི་ནང་ལུ་བཙུགས་ཏེ་གིས་རང་གི་སྙན་གྲགས་སྒྲུབ་ནི་གི་དོན་ལས་ཏེ་ཨ་ནི་བཟུམ་སྦེ་ཡོད་པས། དེ་ལས་90་ཐམ་པ་གིས་ཏེ་འདི་ནང་ལུ་འུ་ཐབས་ཏེ་གིས་ཕུལ་མ་ཚད་ད་ལ་ལུ་ཅིག་ཨ་ནི་དབང་བཀའ་ཆོས་ནང་བཅའ་མར་གཏོགས་པ་ཅིག་འགྱོ་དགོ་པས། ད་ཕར་འགྱོ་བ་ཅིན་མཎྜལ་ཅིག་ཕུལ་དགོ་པས། ད་མཎྜལ་ཕུལཝ་ད་ཕར་ལས་གསེར་ཞིབ་པ་གིས་སྐྱབས་ཐོ་ཅིག་ལྷང་། ངེ་གི་ཏི་རུ་གྱངས་ཁ་འདི་མར་མ་སོང་པ་ཅིན་ངོ་ཚ་ནི་ཨིན་པས། ཏེ་ཡར་གྱངས་ཁ་མཐོ་སུ་སྦེ་བཙུགས་པ་ཅིན་ཏི་རུ་གི་གྱོང་འདི་འབག་མ་ཐེག། ཨ་ཕི་ཚ་གྱང་ལངས་ཏེ་གིས་དེ་ལས་རྩ་ལས་འདི་ནང་བཅའ་མར་གཏོགས་མ་ཚུགས་པར་ལུས་མི་ཡང་ཨ་ནི་བཟུམ་སྦེ་ལེ་ཤ་ཡོད་པས། ཨ་ནི་འབདཝ་ད་སྦྱིན་བདག་གི་ཁ་ཐུག་ལས་ཏེ་འཇིག་རྟེན་ཆོས་བརྒྱད་ཀྱི་ཀུན་སློང་མ་འདྲེས་པ་འབད་དགོཔ་འདི་ཁག་ཆེ་དྲགས་ཨིན། ཨ་ནི་འབདཝ་ད་ཁག་ཆེ་ཤོས་ཅིག་ག་ཅི་ཧ་གོ་འོང་མས་ཟེར་བ་ཅིན་ད་ལྟོ་ང་གིས་ཨ་ནི་སླབ་མི་འདི་ཚུ་ཕར་གཞན་ལུ་མཛུབ་མོ་བཙུགས་ཏེ་གིས་འདི་ལུ་སྐྱོན་བཏགས་མི་འདི་ལུ་སྐྱོན་བཏགས་མི་དེ་སྦེ་འབད་མི་འདི་ཀ་ཁོ་ཨིན་པས་ཁོ་ཨིན་པས་ཟེར་བ་ཅིན་རྩ་ལས་འགྱོ་མི་བཏུབ། ཨ་ནི་ག་ར་ཚུ་རང་གི་སེམས་ལུ་བལྟ་དགོ། ཨིནམ་དང་མེནམ་འདི་ག་ར་རང་གི་སེམས་ཀྱི་ཐོག་ལས་ཤེས་དགོ། ཨ་ནི་བཟུམ་མའི་གི་སྐྱོན་འདི་ཡོད་པ་ཅིན་ཏེ་རང་གི་སེམས་ལུ་ཕར་སྤང་། ཨ་ནི་གི་སྐྱོན་འདི་མེད་པ་ཅིན་ཏེ་རང་གིས་རང་ལུ་དགའ་བ་སྒོམ། ད་རུང་སྐྱོན་འདི་ཡོན་ཏན་སྦེ་མཐོང་སྡོད་པ་ཅིན་མི་བཏུབ། འདི་མ་གཏོགས་ང་བཅས་ཀྱིས་ཁ་ཕྱི་ཁ་ལྟ་དགོ་ནི་གི་ད་འདི་གིས་དེ་སྦེ་འབད་འོང་མས་འདི་གིས་དེ་སྦེ་འབད་འོང་མས་ཟེར་བ་ཅིན་མ་པ་ལས་ར་ང་བཅས་ཀྱིས་འདི་སླབ་མི་ཚུགས། ཏེ་ཨིན་པས་མནོ་བ་ཅིན་མེན་པའི་མི་ཅིག་འོང་། མེན་པས་མནོ་བ་ཅིན་ཨིན་པའི་མི་ཅིག་འོང་། ཏེ་དེ་བཟང་པོ་དང་ངན་པ་ང་བཅས་ཀྱིས་ཤེས་ཤེས་མི་ཚུགས། ད་ནི་ཤེས་ཤེས་དགོ་པ་ཅིན་དེ་ལས་མངོན་ཤེས་ཐོགས་པ་མེད་པ་ཅིག་དགོ། དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྒོམ། གཞན་གྱིས་གུས་ཚིག་མཁྱེན་མི་གཅིག་གིས་མ་གཏོགས། ཨ་ནི་བོ་ད་ད་རེས་ནངས་པ་དེ་རང་གི་སེམས་ལུ་བརྟག་དཔྱད་འབད་དགོཔ་འདི་མི་ཤེས་པར་ཕྲང་ཕྲང་། ཡ་ད་འདི་གིས་དེ་སྦེ་སླབ་རེ། ད་འདི་གིས་འདི་ལུ་ཁ་བཏང་སྟེ། ད་ཨ་ནི་འབད་མི་འདི་ད་ཁོ་ཨིན་མས་ཁོ་ཨིན་མས་ཟེར་ཨ་ནི་རྩ་ལས་ར་འབད་དོ་ཟེར། ད་འཇིག་རྟེན་ཆོས་བརྒྱད་ཀྱི་ནང་ན་ལས་ཏེ་གཅིག་ད་ང་བཅས་ར་ཐོག་མ་གི་ཞེན་པ། ཐོག་མ་གི་ཞེན་པ། ད་ཐོག་མ་གི་ཞེན་པ་ཟེརཝ་ད་ཏེ་ད་ང་བཅས་ར་བླམ་སྤྲུལ་སྐུ་ལེ་ཤ་ཡོད་ནི་མས། བླམ་སྤྲུལ་སྐུ་ལེ་ཤ་ཡོདཔ་ད་ལུ་ཏེ་ད་ལྟོ་ང་གིས་དེ་ལས་བླ་མ་སྤྲུལ་སྐུ་ག་ར་ད་ལྟོ་ཁྲིད་ཀྱི་ཐོབ་ཐང་མེད་པས། ཏེ་ཁྲིད་ཀྱི་ཐོབ་ཐང་མེད་ཟེརཝ་ད་ལུ་ད་ང་བཅས་སྦོམ་ཨིན། ཏེ་ཐོབ་ཐང་མེད་ཟེར་བའི་ལོ་རྒྱུས་མེད། ཨ་ནི་ཕལ་ཆེར་སྤྱིར་གྱིས་ད་ལྟོ་ང་བཅས་ར་ཆོས་ཞུ་བའི་སྐབས་ལུ་རབ་ཏུ་དམའ་བའི་སྟན་ལ་འདུག། བདུད་ལས་དཔལ་ནི་རྣམ་པར་རྒྱལ། དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བ་ཞིག། གུས་པ་བསྐྱེད་དེ་ཆོས་ཉན་ཅིག་ཟེར། ཏེ་ཆོས་ཀྱི་སྐབས་ལུ་ཏེ་རབ་ཏུ་དམའ་བའི་སྟན་ལ་འདུག་དགོ་པ་དེ་ཏེ་ཆོས་ཀྱི་ཀུན་སྤྱོད་ཨིན་མས། ད་ཨ་ནི་ཁྲིད་ཀྱི་ཐོབ་མི་ཅིག་ལུ་རྩོད་ཡར་སོང་བ་ཅིན་བླ་མ་དགེ་བའི་བཤེས་གཉེན་རང་ངོ་ནང་ལུ་འཇིག་རྟེན་ཆོས་བརྒྱད་ཀྱི་ཏེ་དྲི་མ་མི་འོང་། མེད་དེ་འབད་ས་ཅིག་ང་བཅས་ར་འདི་གི་ཕྱོགས་གཏོགས། འདི་གི་ཕྱོགས་གཏོགས་འཁོར། དེ་ལས་སྦྱིན་བདག། ད་འདི་གོ་ས་སྦོམ་ཨིན། ད་ཁོ་ལུ་ཁྲིད་མི་བཏུབ། ཁོ་འདི་མར་འོག་ལུ་ཚུད་སོ་ནུག། འདི་རིགས་རྒྱུད་སྦོམ་ཨིན། ཁོ་གདུང་རྒྱུད་སྦོམ་ཨིན། ད་ཁོ་ལུ་བསྟེན་མི་བཏུབ། ཁོ་མར་ཚུད་སོ་ནུག། ད་འདི་སྙན་གྲགས་སྦོམ་ཨིན། སྐད་གྲགས་སྦོམ། ད་ཁོ་ལུ་འདི་མི་བཏུབ། ད་འདི་ཁོ་དེ་ལས་འདི་མཁས་དྲགས་ཨིན། འདི་མི་བཏུབ་ཟེར་མི་གི་ང་བཅས་རའི་སྦྱིན་བདག་གི་ཏེ་ཆགས་སྡང་ཕྱོགས་རིས་ཀྱི་གཏམ་འདི་ཏེ་རང་བཞིན་གྱིས་ཐོན་ཏེ་འོང་ཨིན། ཏེ་ཨ་ནི་འབདཝ་ད་ད་ང་བཅས་ར་ནམ་ར་འབད་ས་ཅིག་རུང་ཏེ་ལ་ལུ་ཅིག་ཕར་འོང་པའི་སྒོ་ལས་ར་ཡ། ད་རིས་ང་དུས་ཚོད་ག་དེམ་ཅིག་ཐོབ། ང་ལུ་ཁྲིད་ཅིག་ཐོབ་འོང་། ད་འདི་མ་ཐོབ་པར་ང་རྒན་རྒྱུ་ཚུད་སོང་པ་ཅིན་ངོ་ཚ། ད་ངེའི་སློབ་མ་དང་སྦྱིན་བདག་ཆ་ཁྱབ་ཀྱིས་ཡ། ད་ཁོ་སྦོམ་མེན་པས། ད་ཁོ་འདི་འོག་ལུ་ཚུད་སོ་ནུག། ད་འདི་ལྟག་ལས་འདི་ཚུད་སོ་ནུག་ཟེར་བའི་གི་ཨ་ནི་རྣམ་རྟོག་ཅིག་ཡང་འོང་སྲིད། ད་ཨ་ནི་བཟུམ་ལྷག་པར་དུ་ང་བཅས་ནང་པའི་ཏེ་ཕྱི་རྒྱལ་གྱི་ལུ་ཏེ་གནམ་མེད་ས་མེད་ཡོད་དོ་བཟུམ་སྦེ་མཐོང་ཅི། ཧེ་མ་རང་གི་བླམ་སྦེ་བསྟེན་མྱོང་མྱོང་བའི་གི་རང་གི་བླ་མ་དང་དེ་ལས་བླ་མའི་གི་སྐུ་འཁོར་ལྟ་བུ་རང་གི་དེ་ལུ་ཕྱག་ཞུ་སྡོད་མི་ཚུ་ཡང་ཕར་སྦྱིན་བདག་གི་སྦུག་ལུ་ལྷོདཔ་ད་དེ་ལུ་གུས་ཞབས་འབད་བ་ཅིན་ཨ་ཁོ་སྦོམ་མེན་པས། ཁ་བཏང་འོང་ནུག། དེ་ལས་ཏེ་ནང་ལོགས་ལུ་སྦེ་ཁྲི་གུ་མཛད་སྦེ་མ་མཐོང་བཟུམ་བཏབ་སྦེ་སྡོད་དགོ་པའི་གི། ད་ཨ་ནི་བཟུམ་ཡོད་པ་ཅིན་ང་བཅས་ར་མི་གཅིག་ལས་ཀྱི་མེད་ས་ཅིག་རུང་ཡ་ཁོ་མགུ་ལས་བཞག་སྟབས་མ་བདེ། མཇུག་ལས་བཞག་སྟབས་མ་བདེ། ཨ་ནི་སྟབས་མ་བདེ་མི་འདི་མི་ཕུད་རྡོག་གཅིག་ལས་ཀྱི་མེད་དེ་མེད་ས་ཅིག་རུང་མི་100་ཐམ་པ་ཡོད་དོ་བཟུམ་སྦེ་ནང་ཆུང་གོ་ཐོག་རེ། ང་བཅས་ར་ཡར་ཁྲི་གུ་ལུ་བཞག་རུང་ཁྱད་མེད། མར་ཕྱག་ཡིག་ནང་ལུ་བཞག་རུང་ཁྱད་མེད་མི་གི་མི་གཅིག་ཨིན་པ་ཅིན་མི་100་ཐམ་པ་ཡོད་ས་ཅིག་རུང་ཁོ་ཡང་ཕུད་ཡོད་ཀྱི། ཏེ་ཨ་ནི་འབདཝ་ད་ལུ་ད་ག་ཅི་འབད་ང་ར་ཡང་ཁྲི་གུ་མཛད། ཏེ་མ་གཞི་ད་ལྟོ་གཅིག་དམ་པའི་ཆོས་ཀྱི་ཆེད་དུ། ཏེ་དམ་པའི་ཆོས་བཤད་པའི་སྐབས་ལུ་ཏེ་སེང་གེའི་ཁྲི་ཞབས། ཆོས་ཀྱི་དུང་འབུད། ཆོས་ཀྱི་རྔ་བོ་ཆེ་བརྡུང་། ཧེ་མ་རྒྱལ་པོའི་བཙུན་མོ་གི་འཁོར་གྱི་ནང་ན་ལུ་གཡོག་མོ་གིས་བདེན་པ་མཐོང་། སངས་རྒྱས་ཀྱི་ཆོས་ཡར་བཤད་པའི་སྐབས་ལུ་གཡོག་མོ་ལུ་དེ་ལས་ཏེ་ཁྲི་བཅག་པའི་གི་ཏེ་ལོ་རྒྱུས་ཡོད། མ་གཞི་གནས་ཚུལ་ལུ་ད་ང་ར་གི་བསམ་པ་ལྟར་དུ་འབད་ནི་ཡོད་པ་ཅིན་ང་གིས་ཁྲི་གུ་ལུ་སྡོད་པའི་གི་རེ་བ་མེད། ང་གིས་མར་བབས་ཏེ་གི་བླ་མ་དགེ་བའི་བཤེས་གཉེན་ཚུ་གི་སྐུ་མདུན་ལས་ཕྱག་འཚལ་ནི་གི་ག་ར་ལུ་ཕྱག་འཚལ་སྤྱི་བོར་འཁོར་ནི་གི་ཨ་ནི་རེ་བ་དེ་ཨ་ནི་ཨིན། དེ་འབད་ས་ཅིག་རུང་ཏེ་དེ་གི་ཐོག་ལུ་འགྱོ་མི་བཏུབ་པས། ད་ཨ་ནི་འབདཝ་ད་གཞན་དང་གཞན་གྱི་ཏེ་ད་ད་ལྟོ་གི་གནས་སྐབས་བཟུམ་ཅིག་ནང་ལུ་ཡ་ད་བླ་མ་དགེ་བའི་བཤེས་གཉེན་བླ་བརྒྱུད་ཚུ་ལུ་མཐོང་ཆུང་འབདཝ་ཨིན་ན་ཟེར་བའི་གི་མནོ་བསམ་རེ་བཏང་པ་ཅིན་དེ་རྩ་ལས་ར་མེན། མཐོང་ཆུང་མེན། ང་བཅས་ར་གིས་དམན་ས་བཟུང་སྟེ་གི་ཆོག་ཤེས་སྦེ་སྡོད་མི་དང་ཏེ་མཐོང་ཆུང་འབད་མི་གཉིས་ཏེ་འདི་ཡང་མ་ནོར་བ་ཅིག་དེ་ལས་ཧ་གོ་དགོཔ་ཨིན། ད་ཨ་ནི་འབདཝ་ད་ད་ འཇིག་རྟེན་ཆོས་བརྒྱད་ཀྱི་གྲས་ལས་ཏེ་ཨ་ནི་ཚུ་སྤང་དགོཔ་འདི་ཁག་ཆེ། ད་ལྟོ་ཡང་ཁག་ཆེ། དུས་རྟག་བུ་ནམ་ལུ་ཡང་ཁག་ཆེ། ད་གཅིག་ལས་ཏེ་ལོ་ངོ་གསུམ་དེ་ཅིག་གི་རིང་ལུ་ཏེ་ང་བཅས་ནད་ཡམས་འདི་གིས་སྦེ་ལཱ་འབད་མ་ཚུགས། ག་ར་ལུ་དཔལ་འབྱོར་ཐོ་སྦོམ་སྦེ་ཕོག་པའི་གི་དུས་ཅིག་ཨིན་པས། ཐོ་སྦོམ་སྦེ་དུས་ཨིནམ་ད་ལུ་ཏེ་ད་མི་སེར་སྦྱིན་བདག་ཚུ་ག་ཚོད་ལས་བཏང་དགོ་ས་ལུ་བཏང་། ཏེ་འདི་མེན་པར་ཏེ་ཏི་རུ་འདི་གནམ་མེད་ས་མེད་ཏེ་དཀའ་ངལ་ཡོད། དཀའ་ངལ་ཡོདཔ་ད་ལུ་ཏེ་ཨ་ཙི་བདག་འཛིན་འབད་དགོ། ཨིན་དེ་ར་འབད་ནི་འབད་ས་ཅིག་རུང་བསོད་ནམས་འདི་བསག་དགོ། བསོད་ནམས་མེད་པ་ཅིན་ཏེ་དཔལ་འབྱོར་ལོངས་སྤྱོད་བསྡམ་བཞག་བཞག་པ་ཅིག་གིས་དེ་ལས་ཐོབ་མི་ཚུགས། ཨ་ནི་བསོད་ནམས་བསགས་པའི་གི་ཞིང་ས་འདི་ག་ཅི་སྨོ་ཟེར་བ་ཅིན་དགེ་འདུན་ཨིན། དགེ་འདུན། བསླབ་པ་དག་ལ་རབ་ཏུ་གུས། ཞིང་གི་དམ་པ་ཡོན་ཏན་ཞིང་། དགེ་འདུན་ལ་ཡང་ཕྱག་འཚལ་ལོ། ཨ་ནི་དགེ་འདུན་འདི་བསོད་ནམས་བསགས་པའི་ཞིང་འདི་ཨིནམ་ད་ལུ་ད་ལྟོ་ཁྱེད་ཀྱིས་དགེ་འདུན་པ་ལུ་གསོལ་ཇ་དྲང་ཆོག། གསོལཝ་དྲང་ཆོག། ཚོགས་དྲང་ཆོག། ཏེ་ཆང་གི་སྦེ་ཐད་ཁར་ཨིན་ཅི་མིན་ཅི་དྲང་དགོ་པའི་མེད། ཏེ་དྲང་དགོ་མནོ་བ་ཅིན་མ་ཆོག་པའི་མེད། ཏེ་སྤྱིར་བཏང་གི་དེ་ལས་ཏེ་གསོལཝ་དྲངས་པ་ཙམ་གྱིས་དེ་ཡང་ཞབས་ཏོག་བླ་ན་མེད་པ་ཨིན། ཨ་ནི་གསོལཝ་དྲངམ་ད་སངས་རྒྱས་ཆོས་དང་དགེ་འདུན་གསུམ་ལས་དགེ་འདུན་འདི་ཕན་ཡོན་ཆེ། སངས་རྒྱས་ཆོས་ལུ་བཀྲེས་སྐོམ་མེད། དངོས་སུ་གཞན་ནི་མེད་ཟེར་མི་འདི་ད་ལྟོ་ལ་ལུ་ཅིག་གིས་སླབ་ད་སླབ་མི་གིས་དགོད་བྲ་སྦེ་སླབ། ཉན་མི་གིས་དགོད་བྲ་ཨིནམ་འདྲས་མནོ་སྡོད་སྨོ་པ། འདི་དགོད་བྲ་ར་ནི་མེན། ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གིས་མ་ཎི་བཀའ་འབུམ་ནང་ན་ལས་དངོས་སུ་ར་གསུངས་ཏེ་ཡོད། དྲང་ར་དྲང་པ་ཅིན་དགེ་འདུན་དྲག་ཟེར། སངས་རྒྱས་ལུ་བཀྲེས་སྐོམ་མེད། དངོས་སུ་གཞན་ནི་མེད། དགེ་འདུན་གྱི་དངོས་སུ་གཞན་ནི་ཡོད་ཟེར། ཨ་ནི་ད་དགེ་འདུན་ཡང་ད་སྤྱིར་གྱི་ང་བཅས་སེམས་ཅན་ཕལ་པ་100་ཐམ་པ་ལས་སངས་རྒྱས་ཀྱི་ཆོས་སྒོར་ཞུགས་མི་མི་གཅིག་ལུ་འཚོ་བ་དྲངས་པ་ཅིན་ཕན་ཡོན་ཆེ། ཆོས་སྒོར་ཞུགས་མི་ཕལ་པ་100་ཐམ་པ་ལས་ད་འདི་ནང་ལས་མར་ད་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་རེ་རེ་བཞིན་བཤད་སྡོད་པ་ཅིན་མང་པས། ཨ་ནི་ཡོན་ཏན་གྱི་མཆོག་ཐོབ་མི་གཅིག་ལུ་དྲངས་པ་ཅིན་ཕན་ཡོན་ཆེ། དེ་ལས་ད་དགྲ་བཅོམ་པ་དེ་ལས་ཏེ་བརྒྱ་སྟོང་ཁྲི་འབུམ་བྱེ་བ་དུང་ཕྱུར་གཅིག་ལུ་དེ་ལས་ཏེ་བསྙེན་བཀུར་ཞབས་ཏོག་ཞུ་བ་ལས་དེ་ལས་སངས་རྒྱས་ལུ་དམིགས་ཏེ་གིས་དེ་ལས་ཐལ་མོ་སྦྱར་སངས་རྒྱས་ལ་ཕྱག་འཚལ་ལོ། ཡང་ན་མེ་ཏོག་ཅིག་ཕུལ་ཏེ་འབད་ས་ཅིག་རུང་ཕན་ཡོན་བསམ་གྱིས་མི་ཁྱབ་པ་འདི་ཆེ། གཅིག་ལས་ཨ་ནེ་སྦེ་གསུངས་ཏེ་ཡོད། ད་གཅིག་ལས་ཡར་དགོན་པ་ལུ་ཕུལ་བ་བས་མར་སེམས་ཅན་ཉམ་ཐག་པ་ལུ་བྱིན་པ་ཅིན་ཨ་ནི་ཕན་ཡོན་ཆེ། ཏེ་འདི་གོ་ད་ང་བཅས་ནི་ཕྱོགས་རེ་བ་བརྩི་ནི་མི་འོང་། ཡར་སངས་རྒྱས་ཡུལ་གོང་མ་དཀོན་མཆོག་ཕན་ཡོན་ཆེ་དྲགས་ཨིན་ཟེརཝ་ད་ཡར་རྐྱངམ་ཅིག་ཕུལ། ང་བཅས་ར་གིས་དགེ་བ་སྒྲུབ་པའི་ཟེར་གནམ་མེད་ས་མེད་ང་བཅས་ར་མི་ལྟོ་ཟ་ཚ་མ་ཚ་ཇ་འཐུང་ཚ་མ་ཚ་བསྟན་པས། མར་སེམས་ཅན་དང་པ་རོ་ཁྱི་ཅིག་འོང་རུང་ཏེ་ལྟོ་ཁམ་ཏོ་ཅིག་མི་བྱིན། ཏེ་ད་གི་དུང་བཏང་བཏང་ཏེ་འདི་རྩ་ལས་མེད། མར་སེམས་ཅན་རྐྱངམ་གཅིག་པོ་ཕན་བཏགས་སྡོད། ཡར་སངས་རྒྱས་ལུ་མཆོད་པ་ཕུལ་སྡོད་རུང་འདི་ཡང་མི་བཏུབ། ཏེ་གཙོ་བོ་འདི་སངས་རྒྱས་འདི་ཡོན་ཏན་གྱི་ཞིང་། སེམས་ཅན་འདི་མར་སྡུག་བསྔལ་གྱི་ཞིང་། ད་ང་བཅས་སངས་རྒྱས་ཐོབ་དགོ་པ་ཅིན་བྱང་ཆུབ་ཀྱི་སེམས་དགོ་པས། བྱང་ཆུབ་ཀྱི་སེམས་འདི་མར་བྱམས་སྙིང་རྗེ་ལས་ཡར་སྦེ་འོང་དགོ་པས། ཏེ་རྒྱུ་བྱམས་དང་སྙིང་རྗེ་མེད་པར་ཏེ་མ་པ་ལས་འགྲུབ་ས་མིན་འདུག། ཨ་ནི་བྱམས་དང་སྙིང་རྗེ་འདི་ཡར་སངས་རྒྱས་དང་ཆོས་ལུ་བརྟེན་ཏེ་གིས་སྐྱེ་མི་ཚུགས་པས། ཏེ་སངས་རྒྱས་བྱང་ཆུབ་སེམས་དཔའ་འདི་ཚུ་གནམ་མེད་ས་མེད་ཕུན་སུམ་ཚོགས་པ་ཡོན་ཏན་གྱི་ཞིང་འབད་ནི་འདི་གིས་དད་པ་སྐྱེ་ནི་མ་གཏོགས་ཁོང་ལུ་ཡང་སྙིང་རྗེ་ག་དེ་སྦེ་སྐྱེ་ནི། ཨ་ནི་སྙིང་རྗེ་སྐྱེ་དགོ་པ་ཅིན་ཨིན་ཅི་མིན་ཅི་སེམས་ཅན་སྡུག་བསྔལ་གྱིས་མནར་བ་ཅིག་དགོ་པས། ཏེ་ཨ་ནི་འབདཝ་ད་ད་ཡར་100་ཐམ་པ་འབད་བ་མར་སེམས་ཅན་སྡུག་བསྔལ་ལུ་མནར་མི་འདི་ལུ་ཕན་ཐོགས་པ་ཅིན་ཕན་ཡོན་ཆེ། ཨ་ནི་འབདཝ་ད་དོན་ངོ་མ་འདི་ཡར་ཡང་མཆོད་མར་ཡང་ཕན་བཏགས་གཉིས་ཀྱི་ཐོག་ལས་སྦེ་ང་བཅས་ཚོགས་བསགས་ཨ་ནི་སྦེ་འགྱོ་དགོཔ་ཨིན། ཨ་ནི་འབདཝ་ད་ད་ལྟོ་ཏེ་དགེ་འདུན་པ་ལུ་དེ་ལས་ཞབས་ཏོག་དྲང་ཆོག། ད་གསོལ་ཇ་དྲང་ཆོག་ཚོགས་དྲང་ཆོག་ཟེརཝ་ད་ད་རུང་ཨ་ནི་ལུ་དོགས་པ་ ཟས་སྐོམ་ཅི་ཡོད། ད་དུང་ང་ཅི་ད་དགེ་སློང་བསྙེན་རྫོགས་ར་དེ་ཁ་སང་ཉིན་ཅམ་ཅིག་ཧེ་མ་གི་མ་བརྩི་བ། ཁ་སང་ཉིན་སྒྲུབ་པའི་ནང་ར་700ལྷག་ཅིག་ཡོད། ད་འདི་བཟུམ་སྦེ་དེ་ལས་ཨ་ནི་བསྙེན་རྫོགས་སྒྲུབ་མི་མང་རབས་ཅིག་ཡོད། བསྙེན་རྫོགས་མང་རབས་ཅིག་ཡོདཔ་ད་ལུ། དེ་ལས་དུས་མ་ཡིན་པའི་ཁ་ཟས་ཉི་མའི་གུང་ཡོལ་ཞིནམ་ལས་དེ་ལས་དེ་ཁ་ཟས་ཟ་མ་ཆོག། དེ་ལས་གུང་ཚིགས་སྦེ་སྡོད་དགོ་མི་གི་རིགས་ཅིག་ཡོད། རིགས་ཅིག་ཡོདཔ་ད་ལུ་ད་ཚོགས་དྲང་ཆོག་ཟེར། དེ་ཚོགས་བཞེས་པ་ཅིན་ད་དེ་ཚུ་ལུ་ལྟུང་བ་ཅིག་མི་ཕོག་པར་ག་དེ་སྦེ་དྲང་དྲག་མ་དྲང་དྲག་ཟེར་བ་ཅིན་ད་ཨ་ནི་དབྱེ་བ་ལེགས་ཤོམ་སྦེ་ཤེས་དགོ། ང་བཅས་དགེ་སློང་ཨིན་དགེ་ཚུལ་ཨིན། ང་དགེ་སློང་ཨིན་དགེ་སློང་གི་བསྲུང་བྱ་སྲུང་དགོ། མནོ་བའི་གི་རྣམ་གཞག་མནོ་བསམ་ཙམ་ཅིག་ར་མེད་པར། ད་མིང་ལུ་དགེ་སློང་ཟེར་སླབ་སྟེ་གི་འབད་ས་ཅིག་རུང་དེ་ལས་དགེ་ཚུལ་དང་ཁྱིམ་པ་དང་ཁྱད་པར་ག་ནི་ཡང་མེད་པར་སྦེ་སྡོད་མི་ཅིག་དེ་དེ་ཡང་མི་བཏུབ། ཏེ་ཨ་ནི་ཏེ་ང་དགེ་ཚུལ་ཨིན། ཁྱིམ་པ་སྤྱིར་བཏང་དགེ་བསྙེན་བས་ལྷགཔ་ཅིག་ང་གིས་སྲུང་དགོ། ང་དགེ་སློང་ཨིན། དགེ་ཚུལ་བས་ལྷགཔ་ཅིག་ང་གིས་སྲུང་དགོ་མནོ་མི་གི། དེ་ལས་ཨ་ནི་དྲན་ཤེས་ཀྱི་སྒོ་ལས་ད་ཨ་ནི་ཡང་དགོཔ་ཨིན། ཨིནམ་ད་ལུ་སངས་རྒྱས་ཐབས་མཁས་པ་ཐུགས་རྗེ་ཆེ་བ་འབད་ནི་དེ་གིས་དེ་ལུ་དུས་གཅིག་གསུངས་ཏེ་ཡོད། འདུལ་ཁྲིམས་ག་ར་ལུ། ད་དཔེར་ན་ཟས་ཟ་ནི་བཟུམ་ཅིག་ལུ་དུས་མ་ཡིན་པའི་ཁ་ཟས། དུས་དེ་ག་ཅི་སྨོ་ཟེར་བ་ཅིན་ན་བ་དུས་ཨིན། ལས་དུས་ཨིན། ལམ་དུས་ཨིན། ད་དཔེར་ན་མི་གཅིག་དགེ་སློང་གཅིག་ན་ཆེ་བ་ཅིན་ཏེ་ཁོ་དུས་ཐོག་ལུ་བཞེས་སྒོ་ཟ་མི་ཚུགས་པ། ཏེ་བཞེས་སྒོ་ཟ་མ་ཚུགསཔ་ད་གནམ་མེད་ས་མེད་གཟུགས་སྐྱོ་དྲགས། ཏེ་ཨ་ཙི་རེ་ཨ་ཙི་རེ། ད་ཕྱི་རུ་ལྟོ་ཅིག་ཟ་ཡི་ཟེར་བ་ཅིན། ང་དགེ་སློང་ཨིན། གུང་ཚིགས་ཨིན། བསླབ་པ་སྲུང་པའི་ཟེར། དེ་སྐྱོན་པའི་ཚིག་ལྟོ་ཟ་བ་འདུག། ཡ་ཐག་རིང་ས། ད་དེ་ལམ་འགྱོ་དགོ་མི་འདུག། ད་ག་རི་ནང་ལ་ཉོ་བ། ཏེ་དང་པོ་རྐང་ཐང་སྦེ་ལེ་ཤ་འགྱོ་དགོ་འདུག། ཐང་ཆད། སྡོདཔ་ད་ལྟོ་ཟ་ཡི་ཟེར་བ་ཅིན་ང་དགེ་སློང་ཨིན། གུང་ཚིགས་ཨིན་ཟེར། དེ་ཕར་སངས་རྒྱས་གནང་བ་ཡོད་དེ་མི་ཤེས་པ། ད་ལྷག་པར་དུ་ད་ལྟོ་ང་བཅས་ར་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་དར་བའི་གི་ས་ཆ་གསང་སྔགས་ཀྱི་ཉམས་ལེན་འབད་མི་ཨ་ནི་ང་བཅས་འབྲུག་རྒྱལ་ཁབ་ནང་འབད་བ་ཅིན་ད་ལྟོ་ཡོངས་རྫོགས་ལུ་ཏེ་ཕྱི་རུ་ཚོགས་ཟེར། ཏེ་ཕྱི་རུ་གི་ལྟོ་ཟ་ནི་དོན་ལུ་ཚོགས་ཟེར་སླབ་མེན་པ། ཏེ་ཚོགས་ཟེར་མི་དེ་རང་གི་ལུས་ལྷར་གསལ་ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས་མི་དེ་ལུ་དེ་ལས་ཚོགས་ཟེར་ཟེརཝ་མས། ད་ཨ་ནི་གསང་སྔགས་ཟབ་མོའི་ཚོགས་གྲལ་ཅིག་ལུ་ཡོད་དེ་གིས་ཚོགས་ཟ་ཟེར་བ་ཅིན་ང་གུང་ཚིགས་ཨིན་ཟེར། ད་ཨ་ནི་ཚུ་ནོར་བ་ཨིན། རྩ་བ་ལས། ད་ང་བཅས་ཀྱིས་གསང་སྔགས་ཀྱི་ཆོ་ག་བཏང་སྟེ་གིས་ཚོགས་ཕུལ་མི་ཅིག་ཡང་ཡོད། དེ་མེན་པར་ད་ང་བཅས་ར་ཨོཾ་ཆོས་རྣམས་དམིགས་མེད་སྟོང་པའི་ངང་དུ་ཨོཾ་ཨཱཿཧཱུྃ་བཀའ་བརྒྱུད་བླ་མ་ཐམས་ཅད་ལ་ཟེར་ཚོགས་མཆོད་ཟེར་མི་ཅིག་ཨ་ནི་རང་གི་ལུས་ལྷར་གསལ་ཏེ་རང་གི་ལུས་དེ་མ་པ་ལས་ར་ལྷ་ཨིན་མས། གདན་གསུམ་ཚང་བའི་ལྷ་ཟེར། ཏེ་དམ་པ་རིགས་བརྒྱ་ཟེར་བཤད་སྲོལ་ཡོད། གདན་གསུམ་ཚང་བའི་ལྷ་ཟེར་བཤད་སྲོལ་ཡོད། ཨ་ནི་རང་གི་ཡས་དོན་མ་གཉིས་དེ་རང་གི་ལུས་དེ་ལྷ་ཨིན་པ་ལུ་ལྷ་ཨིན་པར་ཤེས། དེ་ལས་བཟའ་བཏུང་དེ་ཚོགས་ཀྱི་འཁོར་ལོ་ལུ་བྱིན་གྱིས་བརླབས། ཨ་ནི་བྱིན་གྱིས་བརླབས་མི་དེ་ག་ཅི་ཟེར་ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས། ད་ལྟོ་ང་བཅས་ར་རྣམ་རྟོག་ཚ་མི་ལ་ལུ་ལུ་ཡ་གདོང་ཁར་ཚོགས་ཅིག་བཀལ་ཏེ་འབད་ས་ཅིག་རུང་ཨའོ་ཚོགས་དེ་ཨ་ནི་མཆོད་དཔོན་དེ་གིས་ལགཔ་མ་འཁྱུ་འོང་། ལག་པའི་གིས་དྲེག་པ་འོང་། དེ་ནང་ལུ་ག་ཅི་ན་ཅིག་བཙོག་པ་འོང་། ཚོགས་ཤ་ཅིག་ཐོན་པ་ཅིན་ང་ཤ་སྤངས་པ་ཨིན། དེ་ནང་ཚོགས་ཆང་ཅིག་ཐོན་པ་ཅིན་ང་ཆང་འཐུང་མི་བཏུབ། ཨ་ནི་རྣམ་རྟོག་གིས་བཅིངས་ཏེ་མི་ཚུ་ག་ར་ནོར་བ་ཨིན། ཧེ་མ་རྒྱ་གར་ནང་དུར་ཁྲོད་ཅིག་ལུ་དཔའ་བོ་དཔའ་མོ་ཚུ་གིས་ཚོགས་འཁོར་མཛདཔ་ད། དེ་ནང་ཨ་རྒས་ཅིག་དང་ཨང་རྒས་ཅིག་ཚུད་སོ་འདུག། ཏེ་ཨ་ནི་གཙང་མའི་རྣམ་རྟོག་དང་བྲལ་བ་འབདཝ་ད་ལུ་ཤ། དེ་ལས་ང་བཅས་ར་ཤ་ལྔ་བདུད་རྩི་ལྔ་ནང་ལུ་ཏེ་མི་ཤ་རྟ་ཤ་ཁྱི་ཤ་ཟེར། ཏེ་ད་རུང་སླབ་པའི་སྒོ་ཅིག་རྣམ་རྟོག་ལུ་འོང་དོ། ཨ་ནི་གཙང་མའི་གཉིས་འཛིན་དང་བྲལ་བ། ཨ་ནཱ་ལུ་མིག་གི་མཛུབ་ཅུ་ཐོན། ཨང་རྒས་དེ་གིས་རྣམ་རྟོག་མ་འབད་བར་ཟ། དེ་ལས་དཔའ་བོ་དཔའ་མོ་དང་མཉམ་པ་སྦེ། དེ་ལས་བྲོས་ཏེ་གིས་ཁ་ཆུ་ལུ་ཡར་སོ་ནུག། ཨ་རྒས་དེ་གིས་ཨའུ་འདི་བཙོག་པ་མི་ཤ་ཨིན་མས་ཟེར་རྣམ་རྟོག་ཟ། ཏེ་ཨ་རྒས་འཁོར་བ་ལུ་སོ་ནུག། ཨ་ནི་བཟུམ་ད་ལྟོ་ང་བཅས་ར་དངོས་གྲུབ་ཀྱི་རྫས་ལུ་དེ་ལས་རྣམ་རྟོག་འབད་བ་ཅིན་ཏེ་དངོས་གྲུབ་ཀྱི་དེ་ལས་སྐལ་བ་ཆད་པའི་ དེ་ཨ་ནི་བོ་ད་འདིའི་སྐོར་ནས་དེ་མང་པ་ཅན། དེ་ལས་དུས་ཚོད་ཀྱིས་འཇོག་མི་ཐུབ་པས། ད་ངོ་མ་ངོ་མ་འཇིག་རྟེན་ཆོས་བརྒྱད་ཀྱི་ཀུན་སློང་བླ་མའི་ཁ་ཐུག་ལས་མནོ་བསམ་བཏང་དང་། མ་འོག་གི་ཆོས་པ་གི་མནོ་བསམ་བཏང་དང་། སྦྱིན་བདག་ཚོ་གི་ཁ་ཐུག་ལས་ཨ་ནི་ཚོ་ག་ར་རང་གི་སེམས་ལ་བརྟག་དཔྱད་བྱེད་དེ་གི་རང་གི་སེམས་ལ་སྐྱོན་འདི་ཡོད་ག་མེད་ག་དེ་ལས་དེ་དག་ཐེར་མེད་ནི་གི་དོན་ལས་པས་དེ་ང་གི་ད་དུང་ངོ་སྤྲོད། མདོར་བསྡུས་ཅིག་ཞུ་མི་དང་ནི། ད་ལུང་ངོ་མ་གི་ཐད་ཀ་ལ་ཡོད་དེ། སྤྱིར་བཏང་གི་ཐད་ཀ་ཅིག་ཀུན་མཁྱེན་པད་མ་དཀར་པོའི་གསུང་འབུམ། ད་ཀུན་མཁྱེན་པད་མ་དཀར་པོའི་གསུང་འདི་ང་ཅག་ར་གྲྭ་ཚང་ན་བཞུགས་པའི་ཆ་བཞག་པ་ལ། ད་བསྐྱེད་རྫོགས་ཀྱི་ཆོས་སྐོར་ཅིག་བཏང་སྟེ་འབད་ས་ཅིག་རུང་། མཚམས་བསྙེན་སྒྲུབ་ཅིག་འབད་དེ་འབད་ས་ཅིག་རུང་། དེ་ལས་དེ་ཁྲིད་དང་མན་ངག་ག་ཅི་གོ་ལས་འབད་ས་ཅིག་རུང་གཉེར་ས་བཟུམ་ཅིག་དེ་མ་པ་ལས་ར། དེ་ལས་མེད་ཐབས་མེད་ཅིག་དེ་ཨ་ནི་ད་ལུང་མེད་མི་དེ་མང་སྟེ། དེ་དེ་ང་ཅག་ངེས་པར་དུ་དགོས་འདུག་ཟེར། ལྷག་པར་དུ་དེ་ལས་དེ་གཞུང་གྲྭ་ཚང་དེ་ལས་མདོར་བསྟན་དང་ཆེས་མཐོའི་གཙུག་ལག་སློབ་གྲྭ་དེ་ཨ་ནི་ཚུ་གིས་ཡང་ནས་ཡང་དུ་བསྐུལ་མ་འབད་དེ་གིས་དེ་ང་ཅག་ནི་ལག་ཏུ་དེ་འདི་མ་ལྷག་པའི་གི་ཧེ་མ་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་གྱི་བཀའ་འབུམ། དེ་འདི་གི་བསྐུལ་བ་པོ་དེ་ལས་ཁམས་སྤྲུལ་རིན་པོ་ཆེ་མཆོག་ཨིན། དེ་རྒྱལ་དབང་རྗེ་ཟེར་ཞུ་མི་དེ་ང་བཅས་འབྲུག་ལས་བྱོན་སྤ་རོ་ཁ་ཐུག་ལུ་ལེ་ཤ་བཞུགས་ནུག། འགྲོ་བའི་མགོན་པོ་གཙང་པ་རྒྱ་རས། གཙང་པ་རྒྱ་རས་ལུ་དཔལ་ལྡན་འབྲུག་པ་ཟེར་ཞུཝ་ཨིན། ཨ་ནི་དཔལ་ལྡན་འབྲུག་པ་གི་གདུང་རྒྱུད་ཨིན། གདུང་རྒྱུད་ཡང་ཨིན། དེ་ལས་སྤྲུལ་པ་ཡང་ཨིན། དེ་ལས་དཔལ་ལྡན་འབྲུག་པའི་གི་བསྟན་འཛིན་ཆེན་པོ་ཨིན། འདི་གིས་ཡང་མི་ཚད་པ། དེ་ལས་ཨོ་རྒྱན་གུ་རུ་རིན་པོ་ཆེ་གི་ཞལ་མཇལ་ཏེ་རྫོགས་པ་ཆེན་པོའི་གི་བཀའ་བབས་པ་ཨིན། ངེད་གཉིས་རྔ་ཡབ་གླིང་དུ་ཕྱིན། པད་མ་འབྱུང་གནས་ཞལ་ཡང་མཇལ་ཟེར་གསུངས་ནུག་ལོ། ཡང་དེ་སྦེ་ཡོད། ད་འདི་ཡང་ཤེས་ཤེས་མང་པ་ཅིག་ད་རུང་འཇིག་རྟེན་ཆོས་ཀྱི་སྐུ་ལུ་ལྷོད་ནི་གི་ཉེན་ཁ་ཡོད། དེ་དེ་འབདཝ་ད་ད་ཨ་ནི་མི་ཤེས། དེ་ལས་ད་ཨ་ནི་གི་ལུང་ད་འདི་ཚུ་ང་བཅས་གཏམ་ཆོག་པ་ལུ་མགོ་བཏོན་ཏེ། ད་སྤྱིར་བཏང་གི་མི་སེར་གྱི་ཐད་ཁར་ལུ་ད་རྩ་ཆེ་བའི་ཆེ་རབས་ཤིག་འདི་གིས་དེ་ག་ར་ཆོས་ཞུ་བར་འོང་དགོ་འོང་དགོ་ཟེར་བའི་གི་ང་བཅས་ཀྱིས་ཨ་ནི་བསྐུལ་མ་ཡང་འབད་ནི་མེད། དེ་ལུ་དད་པ་གིས་འོང་མི་ལུ་མི་ཆོག་ཟེར་བཀག་ནི་ཡང་མེད། དེ་ཆོས་འདི་རྣ་བར་ཐོས་པ་ཙམ་གྱིས་ལུ་དེ་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་འདུག། དེ་ང་བཅས་ར་ཆོས་ཚིགས་སུ་བཅད་པ་གཅིག་དུད་འགྲོ་གཅིག་གི་རྣ་བ་ལུ་གོ་སྟེ་ཤི་སོང་པ་ཅིན། དེ་དུད་འགྲོ་འདི་གིས་མི་ལུས་ཐོབ། མི་ལུས་ཐོབ་པ་མ་ཚད་ད་རུང་འདི་གིས་རབ་ཏུ་བྱུང་སྟེ་དེ་བསྟན་པ་ལུ་དགྲ་བཅོམ་པ་ཐོབ་པའི་གི་དེ་ལས་གཏམ་རྒྱུད་དེ་ལེ་ཤ་ཅིག་ཡོད། དེ་དཔེ་འདི་དང་འདྲཝ་སྦེ་ང་བཅས་ར་ཆོས་ཉན་མི་ག་ར་གིས་ཨ་ནི་ཀུན་སློང་སྦྱོར་བ་སེམས་བསྐྱེད་དང་པ་ད་ཅི་གོང་ལས་ལམ་ཆེན་གྱི་ཤེས་ཀྱི་ང་བཅས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དྲིན་ཅན་ཕ་མ་དེ་འདི་ཚུ་ལུ་ཕན་བཏགས་དགོ་པ་ཅིན་སངས་རྒྱས་དགོ་པས། སངས་མ་རྒྱས་པ་ཅིན་ཁོང་ལུ་ཕན་བཏགས་མི་ཚུགས་པས། དེ་ཁོང་སངས་རྒྱས་གོ་འཕང་ལུ་བཀོད་ནིའི་དོན་ལུ་རང་སངས་རྒྱས། རང་སངས་རྒྱས་ཐོབ་པའི་དོན་ལུ་དམ་པའི་ཆོས་སྒྲུབ་དགོ་པས། ཆོས་སྒྲུབ་ནི་གི་དོན་ལུ་དེ་ཞུ་དགོ་པས། དེ་ཨ་ནི་ཞུ་བཞིན་ད་ཚེ་ད་ལྟོ་འབད་མ་ཚུགས་ཏེ་འབད་ས་ཅིག་རུང་དེ་ལས་དེ་ཚེ་རབས་ཤུལ་མ་ལས་ཤུལ་མ་ཤུལ་མ་ལས་ཤུལ་མ་དེ་ང་བཅས་ཀྱིས་དེ་ལས་དེ་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་ཏེ་གི་དམ་པའི་ཆོས་སྒྲུབ། དེ་ལས་ནམ་ཞིག་གི་ཚེ་དེ་སངས་རྒྱས་ཐོབ་པའི་གི་དེ་ལས་དེ་ཐབས་བླ་ན་མེད་པ་ཅིག་ལུ་འགྱུར་ནི་འདི་གིས་དེ་ཨ་ནི་གི་དམ་པའི་ཆོས་ཞུཝ་ཨིན་ཟེར། དེ་ད་ལྟོ་ཨ་ནེམ་ཅིག་གི་ཐོག་ལས་འབད་བཞིན་དུ་དེ་ལྟ་བུ་ངོ་མ།